ཉེ་སྔོན་ཕྱི་ཟླ་8པའི་ཚེས་5ཉིན་དབུས་འོས་བསྡུ་ལས་ཁང་ནས་ཕྱི་ལོ་2021ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གསལ་བསྒྲགས་གནང་བ་ལྟར། དེ་རིང་ང་ཚོ་བོད་ཀྱི་དུས་བབ་ཀྱི་དམིགས་བསལ་ལེ་ཚན་ནང་ད་ལྟའི་ཆར་སྲིད་སྐྱོང་འོས་མི་བཞེངས་མཁན་བརྒྱད་ཡོད་པའི་ནང་ནས་བཀའ་ཟུར་བློ་བཟང་སྙན་གྲགས་ལགས་དང་ལྷན་དུ། མི་མང་རང་བཞིན་གྱི་དྲི་བ་དྲིས་ལན་ཞུ་ཡ་ཡིན། ཐོག་མ་དེ་སྐུ་ངོ་བཀའ་ཟུར་མཆོག་དང་ང་ཚོའི་ལེ་ཚན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་དང་འབྲེལ་ནས། ང་ཚོའི་ལེ་ཚན་དེ་འགོ་འཛུགས་ཞུ་རྒྱུ་ཡིན། ཐོག་མ་དེ་སྐུ་ངོ་ལ་ད་དུས་ཡུན་སྐར་མ་2ཀྱི་རིང་ལ་ངོ་སྤྲོད་མདོར་བསྡུས་ཤིག་གསུང་རོགས་གནང་། ལགས་ལགས་སོ། ད་ང་འདས་པའི་ལོ་30འི་རིང་ག་ལ་ཡ། ད་ང་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ལས་སྣེ་འདྲ་མིན་ཐོག་ལ་ཡ་འགོ་ཁྲིད་ཀྱི་ལས་འགན་ཅིག་ག་སོང་ད་ཞུ་ཡ་གི་གོ་སྐབས་ཐོབ་སོང་། ཐོག་མ་བོད་གཞོན་ལྷན་ཚོགས་ཀྱི་སྤྱི་ཁྱབ་དབུས་རྒྱུན་ལས་ཁང་ནང་ལ་ཡ་ཨ་ནི་ལོ་5འི་རྒྱུན་རིང་ལས་ཀ་བྱས་པ་རེད། ཨ་ནི་དེའི་རྗེས་ལ་ཡ་བོད་རྒྱལ་མང་ཚོགས་པ་དང་མང་གཙོ་ཚོགས་པ་གི་ཚོགས་གཙོ་གཞོན་པའི་གི་ལས་གནས་ཐོག་ལ་ཡ་ཞབས་ཞུས་པ་རེད། དེ་དང་མཉམ་དུ་ཨ་ནི་བོད་མི་མང་སྤྱི་འཐུས་ནང་ལ་ཡ་དུ་འོས་འདེམས་བྱུང་བ་རེད། སྤྱི་འཐུས་ཀྱི་ཞབས་ཞུ་ཞུ་གི་ལ་ཡ་ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་དེ་དུས་གསར་འཛུགས་གནང་བྱས་དེའི་གི་འགན་འཛིན་དང་པོ་གི་ལས་ཀ་བྱས་བྱས་ད་བོད་ནང་དང་ག་སོ་ཅིག་རྒྱལ་སྤྱིའི་ནང་ལ་ཡ་བོད་དོན་དང་འབྲེལ་བ་ཡོད་པའི་གི་ད་གནད་དོན་མང་པོ་ཞིག་ཐོག་ལ་ཡ་ཨ་ནི་མཉམ་ཞུགས་བྱས་ཏེ་གོ་སྐབས་དུ་ཐོབ་བྱུང་། ཨ་ནི་དེའི་རྗེས་ལ་ཡ་ཨ་ནི་ང་ཚོ་མང་ཚོགས་ཀྱི་ཐད་ཀར་འོས་བསྡུའི་ལམ་ནས་བདམས་བཞག་པའི་གི་ཆབ་སྲིད་འགོ་ཁྲིད་དང་པོ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཆགས་བསྡད་ཡོད་རེད། ཁོང་གི་བཀའ་ཤག་དང་པོའི་དེའི་ནང་ལ་ཡ་ཨ་ནི་དཔལ་འབྱོར་བཀའ་བློན་རེད། ཕྱི་དྲིལ་བཀའ་བློན་རེད། འཕྲོད་བསྟེན་བཀའ་བློན་གྱི་ཐོག་ནས་ཞབས་ཞུ་བའི་གོ་སྐབས་བཞག་པ་རེད། ཨ་ནི་བརྒྱུད་རིམ་དེའི་ནང་ལོགས་ལ་བལྟས་པ་ཡིན་པ་ཡིན་ནའི་ཅིག་བོད་པའི་གི་ཆབ་སྲིད་ཀྱི་གནད་དོན་ཐོག་ལ་ཡ་ད་ཅིག་རྒྱལ་སྤྱིའི་ནང་ལ་ཡ་གླེང་སློང་བྱེད་ཡ་གི་གོ་སྐབས་མང་པོ་བྱུང་སོང་། དེ་ཙམ་དུ་མ་ཟད་པའི་གི་ཨ་ནི་བོད་རྒྱ་ཞི་མོལ་དང་འབྲེལ་བ་ཡོད་པའི་གི་ལས་དོན་ཐོག་ལ་ཡིན་པ་ཡིན་ནའི་སོ་སོ་རང་ཉིད་མཉམ་ཞུགས་བྱེད་ཡ་གི་གོ་སྐབས་དུ་བྱུང་སོང་། ཨ་ནི་བཀའ་ཤག་དུས་ཡུན་རྫོགས་པའི་རྗེས་ལ་ཡ་ང་ཨ་མི་རི་ཀ་ཚུར་ཡོང་། ཨ་མི་རི་ཀ་ནང་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ད་བྱང་ཨ་མི་རི་ཀ་ཁུལ་གྱི་སྐུ་ཚབ་དོན་གཅོད་དུ་བསྐོ་བཞག་གནང་བྱས། ཨ་ནི་ལས་ཡུན་དེའི་རིང་ལ་ཡ་སྐྱབས་མགོན་རིན་པོ་ཆེ་ད་བྱང་ཨ་མི་རི་ཀ་ཁུལ་ལ་ཐེངས་13ཆིབས་བསྒྱུར་གནང་བ་རེད། ཆིབས་བསྒྱུར་གནང་བའི་སྐབས་ལ་ཡ་ཨ་ནི་དངོས་གནས་ཅིག་གྲ་སྒྲིག་འཐུས་ཚང་ཞུ་ཡ་གི་གོ་སྐབས་བྱུང་བ་རེད། དེ་ཙམ་དུ་མ་ཟད་པའི་གི་ཨ་མི་རི་ཀ་སྲིད་འཛིན་གཙོས་པའི་གི་ད་ཁེ་ན་ཌ་སྲིད་བློན་རེད། དེ་བཞིན་གྱི་མི་སྣ་གལ་ཆེན་མང་པོ་ཞིག་མཉམ་པོ་ཨ་ནི་ཚོགས་འདུ་གོ་སྒྲིག་ཞུ་ཐུབ་ཡག་གི་གནས་སྟངས་དེ་འདྲ་བྱུང་སོང་ན། ལྷག་པར་དུ་ད་དེའི་ཁུལ་གྱི་ནུབ་ཕྱོགས་རྒྱལ་ཁབ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་ཚོགས་པ་དང་སྒེར་དང་སློབ་གྲྭ་ཁག་མང་པོ་ཞིག་མཉམ་དུ་འབྲེལ་ལམ་ཞུས་བྱས་ཨ་ནི་གོང་ས་མཆོག་གི་ད་ག་སོ་རེད། མཛད་འཆར་མང་པོ་ཞིག་ཐོག་ལ་ཡ་གོ་སྒྲིག་ཞུ་བའི་གོ་སྐབས་དུ་བྱུང་སོང་། ད་ད་ལྟའི་དུས་ཚོད་ལ་ཡ་ད་འདས་པའི་ལོ་6ནང་ལ་ཡ་ཨ་ནི་བོད་ཀྱི་ཐེབས་རྩའི་གི་ཨ་ནི་ཐོག་མ་དེ་ལ་ཡ་རྒྱུན་ལས་འགན་འཛིན་གྱི་ངོ་བོ་ཐོག་ནས་ལས་ཀ་བྱས་པ་རེད། ད་ད་ལྟའི་ཆ་ནས་ཨ་ནི་བོད་ཀྱི་ཐེབས་རྩའི་འགན་འཛིན་རང་གི་ངོ་བོ་ཐོག་ནས་ད་ལས་ཀ་དུ་བྱས་ཏེ་བྱེད་བཞིན་པ་ཡིན། བརྒྱུད་རིམ་འདིའི་ནང་ལོགས་བལྟས་པ་ཡིན་པ་ཡིན་ནའི་ད་གལ་ཆེ་ཤོས་དེ་དཔལ་འབྱོར་འདུ་འགོད་ཀྱི་ལས་འཆར་ཆགས་བསྡད་ཡོད་རེད། སོང་ཙང་ཨ་མི་རི་ཀ་གཞུང་གཙོས་པའི་གི་ཨ་ནི་ད་ཕྱི་རྒྱལ་ཁག་ནང་ཡོད་པའི་གི་བོད་དོན་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་མཉམ་དུ་འབྲེལ་བ་ཞུས་བྱས་ཨ་ནི་དཔལ་འབྱོར་འདུ་འགོད་ཞུས་དང་ཞུ་བཞིན་པ་ཡིན། དེའི་ཐོག་ནས་ང་ཚོ་བཙན་བྱོལ་བོད་མི་ནང་ལ་ཡ་ཤེས་ཡོན་རེད། འཕྲོད་བསྟེན་རེད། སྤྱི་ཚོགས་ཡར་རྒྱས་ལ་སོགས་པའི་གི་ལས་དོན་མང་པོ་ཅིག་ལ་ཡ་ཨ་ནི་རྒྱབ་སྐྱོར་ཞུ་ཐུབ་ཡ་གི་གོ་སྐབས་བྱུང་ཚུལ་ཞུ་ཡ་ཡིན། དྲི་བ་གཉིས་པ་དེ་ནི་ད་ལྟ་ད་རྒྱ་གར་གྱི་ས་གནས་ལྡེ་ར་ལྡུན་ནས་ཆགས་འདུག་ཨ་ནི་སྐུ་ངོ་ལགས་ཀྱིས་དྲི་བ་དེ་ལ་ལན་ཞིག་གནང་རོགས་གནང་། སྲིད་སྐྱོང་འོས་མི་སྐུ་ངོ་བཀའ་ཟུར་བློ་བཟང་སྙན་གྲགས་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ལ་ལྷ་རོང་ཡིན། ད་ལྟ་ང་ལྡེ་ར་ལྡུན་ཁུལ་ལ་སློབ་སྦྱོང་བྱས་དང་བྱེད་བཞིན་པ་ཡིན། ཨ་ནི་སྐུ་ངོ་ལ་ངེད་ཀྱིས་དྲི་བ་ཞུ་ཡ་གཙོ་བོ་འགྲོ་དེ་ད་དེ་རིང་ཁ་སང་ང་ཚོ་ཕྱི་རྒྱལ་ཨ་རི་ཡིན་ན་འདྲ་ཁེ་ན་ཌ་དེ་འདྲའི་ཁུལ་ལ་ཡ་བོད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཁྲིམས་འཆར་མང་པོ་ཅིག་བཏོན་ཐུབ་ཀྱི་ཡོད་རེད། བཏོན་ཐུབ་པ་བྱུང་ཡོད་རེད། དེ་འདྲ་སོང་ཙང་སྐུ་ངོ་གལ་སྲིད་སྲིད་སྐྱོང་ཆགས་པ་ཡིན་པ་ཡིན་ན། ང་ཚོ་རྒྱ་གར་ནང་ལོགས་ལ་ཡ་བོད་པའི་གཞིས་ཆགས་སྲ་བརྟན་ཡོང་ཡ་དང་གཅིག་ལྷག་པར་དུ་ཨ་ནི་གཅིག་བོད་པའི་རིག་གཞུང་དང་སྐད་ཡིག་དང་འབྲེལ་བའི་གཉིས། ཨ་ནི་ཆབ་སྲིད་དང་འབྲེལ་བའི་ཐོག་ནས་རྒྱ་གར་གྲོས་ཚོགས་ཁོ་རང་ནང་ལོགས་ལ་ཡ་གཅིག་བོད་དོན་དང་འབྲེལ་བའི་ཐོག་ནས་ཁྲིམས་འཆར་དེ་འདྲའི་བཏོན་པ་ལ་ཡ་དེ་འདྲའི་ཁྲིམས་དེ་འདྲའི་བཟོ་ཡ་གི་ཨ་ནི་གཅིག་ང་ཚོ་ལ་ཕན་ཐོགས་ཡོང་ཡ་དང་ལྷག་པར་དུ་ཆབ་སྲིད་ཀྱི་ཐོག་ནས་དགོས་མཁོ་ཐོག་ནས་ཁྲིམས་འཆར་དེ་འདྲའི་བཏོན་ཡ་ཐོག་ལ་ཡ་འབད་བརྩོན་ཞུ་ཡས་ཀྱི་འཆར་གཞི་ཡོད་པས་དེ་འདྲ་ཅིག་ཞུ་བསམ་སོང་། ལགས་སོ། ལགས་སོ། ལྷ་རོང་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། འདི་གནད་འགག་ཆེན་པོ་ཞེ་དྲག་འདུག་སྤྱིར་བཏང་ཅིག་ད་ང་རང་ཚོ་འདས་པའི་ལོ་60འི་ནང་ལོགས་བསམ་བློ་བཏང་པ་ཡིན་ན། དངོས་གནས་ཅིག་ང་ཚོ་བོད་པའི་གི་ལོ་རྒྱུས་ནང་ལ་ཡ། ཨ་ནི་ད་གཉན་འཕྲང་ཆེ་ཤོས་ཀྱི་དུས་ཚོད་དེའི་ནང་ལ་ཡ་རྒྱ་གར་གཞུང་དང་མི་མང་གིས་ད་གོང་ས་མཆོག་གཙོས་པའི་གི་ང་ཚོ་ད་བོད་མི་ཚོ་ལ་ཡ་སྐྱབས་བཅོལ་གྱི་གནས་བབ་ཅིག་སྤྲད་པ་ཙམ་དུ་མ་ཟད་པའི་གི་འདས་པའི་ལོ་60དེའི་ནང་ལོགས་ལ་ཡ། ཨ་ནི་རྒྱ་གར་གཞུང་གིས་དངོས་གནས་ཅིག་ བོད་པའི་མི་རིགས་ཀྱི་ངོ་བོ་མ་བརླག་པའི་ཆེད་དུ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ང་ཚོ་སློབ་གྲྭ་ཁག་ཨ་ནི་གསར་འཛུགས་གནང་ཡ་དང་དགོན་སྡེ་ཁག་ཨ་ནི་གསར་འཛུགས་གནང་ཡ་གི་མཐུན་རྐྱེན་ཆ་ཚང་སྦྱར་བ་དང་། ད་དེ་དེ་བཞིན་གྱི་གང་ལྟར་ཅིག་གི་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་ཚད་མཐོ་པོའི་ཐོག་ནས་གནང་བྱས། ད་ད་ལྟའི་ང་ཚོ་གནས་བབ་བསམ་བློ་བཏང་པ་ཡིན་ན་དངོས་གནས་ཅིག་ད་ལྟའི་གི་ང་ཚོ་བོད་མི་ཚོ་རྒྱལ་སྤྱིའི་དེ་ནང་ལ་ཡ་ཧྲ་ཐག་ཐག་གནས་ཐུབ་པའི་བཀའ་དྲིན་ཆེ་ཤོས་ཅིག་རྒྱ་གར་གཞུང་དང་མི་མང་ཞིག་རེད་བསམ་གྱི་འདུག་ད་འདས་པའི་གི་དུས་ཚོད་ནང་ལོགས་ལ་ཡ་ཆབ་སྲིད་ཀྱི་འབྲེལ་ལམ་དང་གནས་སྟངས་ཅིག་གི་ཐོག་ནས་རྒྱ་གར་གཞུང་གི་མངོན་གསལ་དོད་པོ་ཞེ་པོ་ཅིག་གི་ཨ་ནི་ཆབ་སྲིད་ཀྱི་རྒྱབ་སྐྱོར་དང་གྲོས་ཚོགས་ནང་ལོགས་ལ་ཡ་ཅིག་བོད་དོན་གྱི་ཆེད་དུ་ཆབ་སྲིད་ཀྱི་གྲོས་ཆོད་བཞག་པ་དེ་འདྲ་ད་ཞེ་པོ་ཅིག་ཉུང་ཤས་རེ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་འཛམ་གླིང་འདིའི་ནང་ལོགས་ལ་ཡ་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འབྲེལ་ལམ་ཐོག་ལ་ཧ་ལས་པའི་འགྱུར་བ་ཆེན་པོ་ཞིག་ཐེབས་བསྡད་ཀྱི་ཡོད་རེད། དེའི་ནང་ནས་རྒྱ་ནག་དང་རྒྱ་གར་དབར་གྱི་ཨ་ནི་ཆབ་སྲིད་ཀྱི་འབྲེལ་ལམ་དེ་ད་ཧ་ལས་པའི་སྐྱོ་པོ་ཆགས་བསྡད་ཀྱི་ཡོད་རེད། ད་ཉེ་བའི་ཆར་ལ་ང་ཚོ་ཤེས་བསྡད་ཀྱི་ཡོད་རེད། ཨ་མི་རི་ཀ་གཙོས་པའི་གི་ཨ་ནི་ཉི་ཧོང་རེད། ཨོ་སི་ཀྲོ་ལི་ཡ་རེད། རྒྱ་གར་རེད། ཁོ་རང་ཚོ་བཞི་རྒྱལ་ཁབ་བཞི་མཉམ་རུབ་ཀྱི་ཐོག་ནས་རྒྱ་ནག་གཞུང་ལ་ཡང་ད་དངོས་སུ་ཁ་སོ་གདོང་ལེན་ག་འདྲ་ཞིག་བྱེད་དགོས་འདུག་ད་དེ་ཚོ་མང་པོ་ཅིག་ཅིག་ག་སོ་རེད། དཔལ་འབྱོར་གྱི་འགལ་ཟླ་ཙམ་མ་ཡིན་པའི་གི་གཞི་རིམ་ཆབ་སྲིད་ཀྱི་ལྟ་གྲུབ་རང་ཐོག་ལ་ཡང་ཨ་ནི་ད་རྩོད་ལེན་ཆེན་པོ་ཅིག་གནང་བསྡད་ཀྱི་ཡོད་དུས་སྒང་ལ་ཡ་དེ་འདྲའི་གི་ཨ་ནི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འབྲེལ་ལམ་འདིའི་ཐོག་ལ་ཡང་བོད་མི་ཚོ་ལ་ཁེ་ཕན་ཆེན་པོ་ཞེ་པོ་ཅིག་ཡོད་པ་ཞིག་ངས་ངོས་འཛིན་ཞུས་བསྡད་ཀྱི་ཡོད། སོང་ཙང་འདས་པའི་གི་ད་ལོ་10་20་ནང་ཕར་གཟིགས་པ་ཡིན་པ་ཡིན་ནའི་རྒྱ་གར་གཞུང་གི་ཐོག་ནས་ང་ཚོ་བོད་མིའི་གི་མ་འོངས་མདུན་ལམ་ཐོག་ལ་ཡ་དངོས་གནས་ཅིག་ཐུགས་འཚབ་ཆེན་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་ཡོད་པ་གཞིར་བཟུང་གི་ཐོག་ནས་ད་ང་ཚོ་རྒྱ་གར་གཞུང་གི་ཅིག་བཙན་བྱོལ་ནང་ལ་ཡོད་བོད་མི་ཚོའི་གི་གནས་བབ་ཐོག་ལ་ཡ་ནི་བཟང་ཕྱོགས་ཀྱི་འགྱུར་བ་བཏང་ཡ་ཐོག་ལ་འབད་བརྩོན་རབ་དང་རིམ་པ་ཁ་ཤས་ཤིག་གནང་ཡོད། ད་དེ་ང་ཚང་མས་ཤེས་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་ཨ་ནི་རྒྱ་གར་གྱི་ནང་ལོགས་ལ་ཡ་བོད་མི་ཡོད་པ་ཚོས་གི་འཚོ་བའི་གནས་སྟངས་ཡར་རྒྱས་ཡོང་ཡ་གི་ཐོག་ལ་ཡ་ཅིག་ཐབས་ཇུས་གནང་ཡ་གི་དེ་འདྲའི་འབད་བརྩོན་ཞིག་གནང་བསྡད་ཀྱི་ཡོད། སོང་ཙང་ད་དེ་ལས་གོ་སྐབས་ཆེ་ཅིག་བྱེད་ཐུབ་ཡ་ལ་ཡ་ང་ཚོ་ཏན་ཏན་ཁོར་ཡུག་ཅིག་ཡོད་བསྡད་པ་ཞིག་ངས་ངོས་འཛིན་ཞུ་གི་ཡོད། ཁོར་ཡུག་དེའི་གི་ཐོག་ནས་ཨ་ནི་རྒྱ་གར་གཞུང་གི་དཔོན་རིགས་མི་སྣ་ཙམ་མ་ཡིན་པའི་གི་རྒྱ་གར་གྱི་ཨ་ནི་གྲོས་ཚོགས་འཐུས་མི་མང་པོ་ཅིག་ལ་ཡང་ང་ཚོས་གི་འབྲེལ་ལམ་ཞུ་ཐུབ་རེད། ཨ་ནི་འདས་པའི་ད་ལྟ་རྒྱལ་སྤྱིའི་གི་བསམ་ཤོག་བསྡུ་རུབ་བྱས་པའི་གི་གྲངས་ཐོ་ཞིག་ནང་བལྟས་པའི་སྐབས་ལ་རྒྱ་གར་ནང་ལ་ཡ་རྒྱ་ནག་གཞུང་དང་རྒྱ་ནག་ལ་ཡ་ག་སོ་རེད། མ་དགའ་བའི་གི་བསམ་ཚུལ་ཅིག་བལྟས་ཡོང་དུས་སྒང་ལ་ཧ་ལས་པའི་ཆེན་པོ་ཡོད་བསྡད་པ་ཅིག་རྒྱ་གར་ནང་ལ་ཡ། སོང་ད་དེ་འདྲའི་གནས་སྟངས་ཅིག་གི་ཐོག་ནས་རྒྱ་གར་མི་མང་ཡིན་པ་ཡིན་ནའི་ཨ་ནི་བོད་མི་ཚོ་ལ་རྒྱབ་སྐྱོར་གནང་ཡ་དང་བོད་དོན་ཐོག་ལ་རྒྱབ་སྐྱོར་གནང་ཡ་གི་ཨ་ནི་ཐོག་ལ་ཡ་ཁོར་ཡུག་དང་མ་སོང་ཆེ་རུ་འགྲོ་གི་ཡོད་རེད་བསམ་གྱི་འདུག་ད་འདི་ཞུས་པ་དང་ཆབས་ཅིག་དོན་དམ་གྱི་ལག་ལེན་བསྟར་མཁན་དེ་ང་ཚོ་བོད་པ་རང་ཞིག་རེད་བསམ་གྱི་འདུག་གཞིས་ཆགས་འཚོ་གནས་ཐུབ་ཡ་གི་ཆེད་དུ་ཡིན་པ་ཡིན་ནའི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གཙོ་བོར་ག་སོ་རེད་འགན་འཁྱེར་བའི་ཐོག་ནས་ཨ་ནི་བོད་མི་མང་ཚོགས་ཀྱི་འདི་ནང་ལ་མཉམ་རུབ་ག་འདྲ་གནང་དགོས་ཀྱི་འདུག་འདི་ང་ཚོས་དགོངས་པ་བཞེས་དགོས་ཡོད་སོང་ཙང་ད་ལྟ་ཞིབ་ཕྲ་ངེད་ཀྱི་འཆར་གཞི་དེ་ཞུ་གི་མེད། ད་ཁྱེད་རང་དྲི་བ་དེ་ཁྱོན་ཡོངས་ཀྱི་ད་རྒྱ་གར་གཞུང་གི་ཆབ་སྲིད་རྒྱབ་སྐྱོར་དང་ཁྲིམས་འཆར་དེ་འདྲ་གཏན་འབེབས་གནང་ཐུབ་ཀྱི་རེད་མ་རེད་བསམ་གསུང་གི་འདུག་དེ་ཏན་ཏན་གནང་ཐུབ་ཀྱི་རེད་བསམ་གྱི་འདུག་ཕྱི་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་གནང་པ་ལས་ལྷག་པ་ཅིག་རྒྱ་གར་ནང་ལོགས་ལ་གནང་ཐུབ་ཡ་གི་ད་ད་ལྟའི་ཁོར་ཡུག་དཔེ་རན་པོ་ཞིག་ཡོད་པ་ཞིག་ངས་ངོས་འཛིན་ཞུ་གི་ཡོད། དྲི་བ་གསུམ་པ་དེ་ནི་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་བ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཞུགས་གནས་ནི་རྡ་རམ་ས་ལ་ནས་ཡང་སྐུ་ངོ་ལགས་ལ་དྲི་བ་ཞིག་གནང་གི་འདུག་ངའི་མིང་ལ་ཡ་བསོད་ནམས་དཔལ་ལྡན་ལབ་ཀྱི་ཡོད། ཨ་ནི་ངས་ད་ལྟ་སྐུ་ངོ་མཆོག་ལ་ཡ་དྲི་བ་ཅིག་བསྐུར་ཡ་ཡོད། ངའི་དྲི་བ་དེ་ག་རེ་ཡིན་ཞུས་ན། སྤྱི་ལོ་2021ལོའི་གི་སྲིད་སྐྱོང་འོས་མིའི་ནང་ལོགས་ལ་གལ་སྲིད་སྐུ་ངོ་ལགས་ཨ་ནི་སྲིད་སྐྱོང་འོས་ཤོག་ཐོབ་པ་ཡིན་ན། ཨ་ནི་སྲིད་སྐྱོང་གི་ལོ་ལྔའི་དུས་ཡུན་འདིའི་ནང་ལོགས་ལ་ཡ་ཨ་ནི་སྐུ་ངོ་མཆོག་ནས་ཀྱི་ཨ་ནི་བོད་པའི་གནས་སྟངས་འདི་ག་འདྲའི་འདྲ་བོ་ཞིག་མཐོང་གི་ཡོད་ན་ཞུ་ཡ་དེ། ཐུགས་རྗེ་གནང་། ཡོང་རྒྱུའི་གི་ལོ་ལྔའི་གི་བོད་པའི་གནས་སྟངས་འདི་ང་རང་གི་བསམ་བློ་བཏང་སྟངས་དང་ལས་འཆར་སྒྲིག་སྟངས་ལ་བག་དྲིས་པ་ཡིན་ན་ཡག་པོ་ཞིག་མཐོང་གི་ཡོད། ད་དེའི་ནང་ནས་ཕྱི་དང་ནང་གཉིས་ཀའི་གི་ཨ་ནི་གནས་སྟངས་འདི་ལ་ཡང་བཟང་ཕྱོགས་འགྱུར་བ་ཞིག་འགྲོ་གི་ཡོད་རེད། ནང་གི་གནས་སྟངས་འགྱུར་བ་འགྲོ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དེའི་ནང་ལ་ཡང་གཙོ་ཆེ་ཤོས་དེ་འཆམ་མཐུན་ཆགས་ཀྱི་ཡོད་རེད། ང་ཚོ་བོད་མི་གཅིག་སྒྲིལ་ཆགས་ཀྱི་ཡོད་རེད། ད་ཡོང་རྒྱུའི་གི་ལོ་ལྔའི་དེའི་ནང་ལོགས་ལ་ཡང་ང་ཚོ་དངོས་གནས་ཅིག་མུ་མཐུད་ཅིག་ད་ལྟ་ཞེད་སྣང་གི་ཁོར་ཡུག་ཞིག་ནང་བསྡད་བསྡད་ཀྱི་ཡིན་པས་རེ་བ་གསར་པ་ཅིག་བརྒྱབ་བྱས། ཨ་ནི་བཟང་ཕྱོགས་ཀྱི་ག་སོ་གནས་སྟངས་ཅིག་ལ་ཡང་འགྲོ་གི་ཡིན་པས་ཟེར་དེ་གདམ་ག་དེ་ང་ཚོ་བོད་མི་ཚོ་རེད་བསམ་གྱི་འདུག་སོང་ཙང་ཆིག་སྒྲིལ་འདི་ཨ་ནི་བོད་མིའི་འཐབ་རྩོད་ཀྱི་ད་ཆ་རྐྱེན་གཙོ་བོ་བྱེད་དུས་སྒང་ལ་ཡ་ཆིག་སྒྲིལ་འདི་བཟོ་ཐུབ་ཡག་གི་ཆེད་དུ་ད་ངའི་ངོས་ནས་དངོས་གནས་ཆོད་སེམས་བརྟན་པོ་ཡོད་པ་ཅིག་ག་སོ་རྩ་བའི་དམ་བཅའ་ཡིན་པ་ཅིག་ངས་འདུག་གསལ་བསྒྲགས་ཞུས་ཡོད། སོང་ཙང་དེ་འདྲའི་སྤྱི་ཚོགས་ཀྱི་ཁོར་ཡུག་འདི་ཨ་ནི་འཆམ་མཐུན་གྱི་ཁོར་ཡུག་བསྐྲུན་ཐུབ་པ་ཡིན་ན། ནང་ཚགས་ཚུད་པ་ཅིག་དང་དེ་ནང་བཞིན་ཨ་ནི་ཅིག་ བོད་སྤྱི་པའི་གི་རྩ་དོན་སྒྲུབ་པའི་ཐོག་ལ་ཡིན་པ་ཡིན་ནའི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་བསམ་འདུག་ད་ད་ལྟ་སྐབས་སུ་བབས་པའི་ཁྱེད་རང་གི་དྲི་བ་དེ་ནང་ལ་ངས་ད་གནད་འགག་ཅིག་གི་ལན་ཞུས་པ་ཡིན་ན། བོད་དོན་སེལ་ཡག་གི་ཆེད་དུ་ང་ཚོའི་རེ་བ་དེ་དེ་སྔ་ལས་ལྷག་པ་ཅིག་ཡོད་པ་ཞིག་ངས་མཐོང་བསྡད་ཀྱི་ཡོད་རེད། ད་འདི་མཐོང་བསྡད་ཡོད་ཞུ་དུས་སྒང་ལ་ཡང་རང་བཞིན་གྱིས་འབད་བརྩོན་མ་བྱས་པ་ཡིན་ན་ཨ་ནི་མ་ཐུབ་པ་ཅིག་རེད། སོང་ཙང་ངའི་ངོས་ནས་ད་བོད་རྒྱ་ཞི་མོལ་གྱི་ཁོར་ཡུག་བསྐྲུན་ཐུབ་ཡ་དང་ཡོང་རྒྱུ་གི་ལོ་གཉིས་གསུམ་ནང་ལོགས་ལ་ཡ་བོད་རྒྱ་ཞི་མོལ་གྱི་ཨ་ནི་ག་སོ་ཅིག་འབྲེལ་བ་བསྐྱར་དུ་མཐུད་ཐུབ་པའི་ཐོག་ལ་ཡ་ང་ལ་གདེང་ཚོད་ཡོད། གདེང་ཚོད་ཡོད་དགོས་པའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན་འདས་པའི་ལོ་10་ལྷག་ཟིན་ག་ལ་ཡ་ཨ་ནི་ཅིག་གི་རྒྱ་ནག་གཞུང་གི་དཔོན་རིགས་ད་བོད་དོན་དང་འབྲེལ་བ་ཡོད་པའི་དཔོན་རིགས་ཆེས་མཐོའི་ཁག་མཉམ་དུ་ངས་འབྲེལ་ལམ་ཞུས་པ་རེད། དེ་མ་ཡིན་པའི་གི་སྡེ་ཚན་ཁག་གཞན་པ་གི་རྒྱ་མི་དཔོན་རིགས་མཉམ་དུ་འབྲེལ་ལམ་ཞུས་རྗེས་བོད་དོན་ཐོག་ལ་ཡང་གླེང་སློང་ཞེ་དྲག་བྱས་མྱོང་། དེ་ཙམ་མ་ཡིན་པའི་གི་རྒྱ་ནག་ནང་ནས་ཤེས་ཡོན་ཅན་ཁག་མང་པོ་ཞིག་མཉམ་དུ་དེ་སྔའི་ངའི་ཚོགས་འདུ་གོ་སྒྲིག་ཞུས་རྗེས་ང་ཚོ་བོད་དོན་ཐོག་ག་སོ་རེད། གླེང་མོལ་དེ་འདྲའི་མང་པོ་ཞིག་བྱུང་མྱོང་ཡོད། ད་ལྟ་ཡིན་པའི་ནི་ང་འབྲེལ་ལམ་ག་ལ་ག་ཙམ་ཡག་པོ་བྱུང་སོང་ཙང་དེ་འདྲའི་གི་གདེང་ཚོད་ཅིག་གི་ཐོག་ནས། ཨ་ནི་བོད་རྒྱའི་གི་ཞི་མོལ་དེ་སླར་གསོ་ཐུབ་ཀྱི་ཡོད་པ་ཅིག་དང་དེ་ཙམ་དུ་མ་ཟད་པའི་གི་སོ་སོའི་སེམས་ནང་ལོགས་ལ་རྒྱུན་ལྡན་ལ་ག་རེ་བསམ་དགོས་ཞུས་པ་ཡིན་ན། ད་ནི་ང་ཚོ་དེ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཅིག་གི་གནས་བབ་ཅིག་སྒང་གནས་བསྡད་ཡོད་དུས་སྒང་ལ་ཡ་ང་ཚོའི་ལས་འགན་དང་པོ་དེ་བོད་དོན་བདེན་མཐའ་གསལ་དགོས་ཡོད་རེད། བོད་དོན་བདེན་མཐའ་གསལ་བ་བྱེད་པ་ལ་ཡ་སོ་སོའི་སེམས་ནང་ལ་ཡ་སེམས་ཚོར་ཅིག་དགོས་ཡོད་རེད་ལ་ཆོད་སེམས་ཅིག་དགོས་ཡོད་རེད། ད་འདི་ང་བརྟན་པོ་ཞེ་དྲག་ཡོད་ཟེར་ཞུ་ཡ་ཡིན། དེ་དང་ཆབས་ཅིག་ད་རྒྱལ་སྤྱིའི་གི་གོང་དུ་འགྲེལ་བཤད་བརྒྱབ་པ་ནང་བཞིན་རྒྱལ་སྤྱིའི་གི་ཆབ་སྲིད་ཁོར་ཡུག་དེ་ང་ཚོ་ལ་ཡ་དངོས་གནས་ཅིག་ད་ད་ལྟ་ཡག་གི་དུས་ཚོད་ཅིག་རེད། དེ་འདྲའི་གི་གོ་སྐབས་དེ་ཡོང་རྒྱུའི་ལོ་ལྔའི་ནང་ལོགས་ལ་ང་ཚོ་ཆུད་ཟོས་མ་བཏང་པའི་ཐོག་ནས་ཨ་ནི་ཤུགས་རྒྱག་ས་གཙོ་བོ་ཅིག་ཨ་ནི་བོད་དོན་བདེན་མཐའ་གསལ་ཐབས་ཐོག་ནས་རྒྱབ་ཐུབ་པ་ཡིན་ན་ཡོང་རྒྱུའི་ལོ་ལྔའི་ནང་ལོགས་ལ་ངའི་རེ་བ་ཆེན་པོ་ཅིག་དང་ཨ་ནི་ཅིག་གི་བོད་མིའི་བདེ་སྡུག་སེལ་ཡག་ཐོག་ལ་ཡ་གོ་སྐབས་ཆེན་པོ་ཅིག་ཡིན་པ་ཅིག་ངོས་འཛིན་ཞུ་གི་ཡོད། དྲི་བ་བཞི་པ་དེ་ཡང་ད་ལྟ་ལྡེ་ར་ལྡུན་ནས་རེད་ཤག་ཨ་ནི་སྐུ་ངོ་ལགས་དེ་ལ་ལན་ཞིག་གསུང་རོགས་གནང་། ལྷག་པར་དུ་དེ་ནས་གཉིས་པ་དེ་ང་རང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པའི་ནས་རེད་ཡང་། ཁྲིམས་དང་སྒྲིག་གཞི་གི་ཐོག་ནས་ཨ་ནི་ཅིག་སྤྱི་ཚོགས་ཡར་རྒྱས་ཡོང་ཡ་དང་། སྤྱི་ཚོགས་ནང་ལ་བོད་པའི་གི་ད་ཅིག་ག་རེ་ཟེར་དགོས་རེད་སྒྲིག་འཛུགས་ཚགས་ཚུད་བཏང་ཡ་གི་དེ་འདྲའི་གི་ཁྲིམས་ཀྱི་ཐོག་ནས་ཅིག་ག་རེ་ཟེར་དགོས་རེད་འཛིན་སྐྱོང་བྱེད་ཡ་ཐོག་ལ་འབད་བརྩོན་ཧུར་ཐག་འབད་ཐག་བྱེད་ཡ་གི་དེ་འདྲའི་གི་འཆར་གཞི་གསར་པ་དེ་འདྲའི་དང་སྔོན་མ་ཡོད་པ་དེ་ཡར་རྒྱས་བཏང་ཡ་དེ་འདྲའི་གི་ཨ་ནི་ཅིག་འཆར་གཞི་ཡོད་པས་ཟེར་འདི་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ལགས་སོ། ད་ང་ཚོ་བོད་པའི་སྤྱི་ཚོགས་འདི་མང་གཙོའི་གི་ལམ་སྲོལ་ལ་ཡ་བསྒྱུར་བྱས་ད་ལོ་60་འཁོར་འགྲོ་གི་ཡོད་རེད། སོང་ཙང་མང་གཙོའི་གི་ལམ་སྲོལ་ཟེར་དུས་དང་དོན་དག་རྡོག་རྡོག་ག་རེ་ཞུས་པ་ཡིན་ན་ནི་གང་ཟག་གི་དབང་སྒྱུར་མ་ཡིན་པ་ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ནས་འགྲོ་དགོས་ཡོད་རེད། ཨ་ནི་ད་ལྟའི་གི་དུས་ཚོད་ལ་ཡ་ད་དེ་སྔ་ལོ་60་ནང་ལ་ཡ་ཕྱི་མིག་གཟིགས་པ་ཡིན་ན། མང་གཙོའི་འཕེལ་རིམ་ལ་ཡ་འགྱུར་འགྲོས་ཆེན་པོ་ཞེ་དྲག་ཅིག་ཐེབས་བསྡད་ཡོད་རེད། ལྷག་པར་དུ་1990་ཐམ་པའི་ལོ་ལ་ཡ་ད་བཅའ་ཁྲིམས་ད་ལྟའི་གི་བཅའ་ཁྲིམས་རིན་པོ་ཆེ་གཏན་ལ་ཕབ་པའི་སྐབས་ལ་ཡ་དངོས་གནས་ག་ལ་གང་འཚམ་ཅིག་མང་གཙོའི་ཀ་བ་གསུམ་གྱི་ལྗིད་སྙོམས་སྟངས་འཛིན་གྱི་སྒྲིག་གཞི་ཁྲིམས་ཡིག་ཧ་ལས་པའི་ཡག་པོ་སྲ་བརྟན་ཞིག་བཟོས་ཡོད་པ་ཞིག་ངས་ངོས་འཛིན་ཞུ་གི་ཡོད། སོང་ཙང་ད་ཁྲིམས་དང་སྒྲིག་གཞི་བཟོས་ནས་ང་ཚོ་བཙན་བྱོལ་གནས་བབ་དེ་གི་ཐོག་ལ་ཡ་ཨ་ནི་ང་ཚོ་བོད་མི་ཚོས་ཀྱི་ཚུལ་དང་མཐུན་པ་ཅིག་ཚུལ་དང་ལྡན་པ་ཅིག་ལག་ལེན་བསྟར་མ་ཐུབ་པ་ཡིན་ན། ཨ་ནི་རང་བཞིན་གྱི་ཁྲིམས་དང་སྒྲིག་གཞི་ཡ་གི་གང་ལ་ཡོད་པ་ཡིན་ནའི་དེ་ལ་ཡ་ག་སོ་ཅིག་ད་འགན་འཁྲི་བཞེས་ས་སུ་གང་མེད་བསྡད་པ་ཅིག་དེ་འདྲའི་དཀའ་ངལ་ཅིག་ཡོད་རེད་གསུངས་འདུག་སོང་ཙང་ད་ལྟའི་གི་ང་ཚོའི་བཅའ་ཁྲིམས་རིན་པོ་ཆེ་གཙོས་པའི་གི་ཨ་ནི་ཅིག་བོད་གཞུང་གི་སྒྲིག་གཞི་གཞན་པ་ཁག་དེ་ཚོ་ཡག་ཐག་ཆོད་ཡོད་རེད། དེ་ལ་ཡང་དངོས་གནས་ཅིག་སྒྲིག་གཞི་དེ་ཚོའི་གི་ནང་དོན་ལ་གཟིགས་པ་ཡིན་ན་མང་གཙོའི་ལྟ་གྲུབ་དང་འགལ་བའི་གི་སྒྲིག་གཞི་གི་ཆ་རྐྱེན་དེ་འདྲ་རྩ་བ་ཉིད་ཡོད་མ་རེད་གསུངས་ཀྱི་ཡོད། སོང་ཙང་དེ་ལས་ཡར་རྒྱས་ཚད་མཐོ་རུ་གཏང་དགོས་ཀྱི་ཡོད་པ་ཅིག་ང་རང་ངོས་ནས་མཐོང་མི་འདུག་དངོས་གནས་དེ་སྐབས་ཀྱི་མཁས་དབང་མང་པོ་ཅིག་དེ་ནང་ལ་ཡ་ཨ་ནི་མཉམ་ཞུགས་གནང་བྱས་ཁྲིམས་དང་སྒྲིག་གཞི་འདུག་གཏན་འབེབས་གནང་ཡོད་དུས་སྒང་ལ་ཡ་ད་ད་ལྟའི་གློ་བུར་དུ་དེ་ནང་ལ་ཡ་སྒྲིག་གཞི་དེ་འདྲ་ཞིག་འགྱུར་བ་འགྲོ་དགོས་ཟེར་ཡ་དང་བཅའ་ཁྲིམས་ནང་ལ་ཡ་ཨ་ནི་དོན་ཚན་དེ་འདྲ་ཞིག་འགྱུར་བ་འགྲོ་དགོས་བསམ་ས་འདི་ངས་རྩ་བ་ནས་དྲན་གྱི་མེད། ཡིན་ནའི་ངས་ནམ་རྒྱུན་ནས་ཞུ་གི་ཡོད། ཁྲིམས་དང་སྒྲིག་གཞི་དེ་མིས་བཟོས་པ་ཅིག་རེད། མིས་བཟོས་པ་དེ་གལ་སྲིད་ཁྲིམས་དང་སྒྲིག་གཞི་ནང་གསལ་ཁ་མེད་བསྡད་པ། ཁྲིམས་དང་སྒྲིག་གཞི་གི་ཐོག་ནས་ལས་དོན་བྱེད་ཕྱོགས་ཐོག་ལ་ཡང་འགོག་རྐྱེན་འཕྲད་ཀྱི་ཡོད་པ། དེ་འདྲ་ཡིན་པ་ཡིན་ན་ག་དུས་ཡིན་ནའི་འཛིན་སྐྱོང་བཀའ་ཤག་གཙོས་པའི་གི་ཨ་ནི་གྲོས་ཚོགས་འཐུས་མི་རྣམ་པ་ཚོས་གི་ཁྲིམས་འཆར་བསྣམས་ཕེབས་ཆོག་གི་ཡོད་རེད། ཨ་ནི་མང་མོས་སྤྱི་མོས་ཀྱི་ཐོག་ལ་གཏན་འབེབས་གནང་ཡ་ཅིག་ཡོད་རེད། ཡིན་ནའི་ཁྲིམས་འཆར་ག་འདྲ་ཞིག་ཡིན་པ་ཡིན་ནའི་ང་ཚོ་དགོངས་པ་བཞེས་ཡ་ལ་ཡ་གཞི་རིམ་གྱི་ལྟ་གྲུབ་དང་མ་འགལ་བ་ཅིག་མང་གཙོའི་གཞི་རིམ་གྱི་ལྟ་གྲུབ་དང་མ་འགལ་བ་ཅིག་ལྷག་པར་དུ་མང་གཙོའི་ཀ་བ་གསུམ་གྱི་ཨ་ནི་ལྗིད་མཉམ་སྟངས་འཛིན་ལ་ཡ་དོ་ཕོག་མ་འགྲོ་ཡ་ཅིག་ད་དེ་ཚོ་ང་ཚོ་ག་ཚོད་རེད་དགོངས་པ་བཞེས་པ་དཔེ་གལ་ཆེན་པོ་རེད་བསམ་ས་འདྲ་ཞིག་དྲན་གྱི་ཡོད། དྲི་བ་ལྔ་པ་དེ་ད་ལྟ་ལྷོ་ཕྱོགས་ནས་ཆགས་འདུག་ད་དྲི་བ་ལྔ་པ་དེ་ད་ལྟ་སློབ་མ་ཚོ་གི་འཚོ་བའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་དང་ཨ་ནི་སློབ་ཁྲིད་ཁོར་ཡུག་དང་དེ་འདྲའི་སྐོར་ལ་རེད་ཤག་ད་དེ་རིང་ངེད་ཀྱི་ཞུ་དོན་གཙོ་བོ་དེ་ལ་ད་བློ་བཟང་སྙན་གྲགས་ལགས་ཁྱེད་རང་དེ་རིང་ད་སྲིད་སྐྱོང་འོས་བསྡུ་ཐོབ་པ་ཡིན་ན། གལ་ཆེ་ཤོས་དེ་ང་རང་བསམ་ཚུལ་སམ་བྷོ་ཊ་སློབ་གྲྭ་ལ་ཡ་ཞལ་ལག་སྤུ་གུ་རེ་རེ་ལ་ཡ་སྒོར་མོ་7་7་མ་ཞིག་མེད་པ་ཞིག་གནས་ཚུལ་གོ་གི་འདུག་དེ་ཡིན་དུས་ཁྱེད་རང་འདིའི་ཐོག་ལ་སྒོར་མོ་5་ཞིག་སྤར་ནས་ཡང་ཅིག་ང་ཚོ་ཤེས་ཡོན་གཙོ་བོ་ཆགས་ཀྱི་ཡོད་ཙང་ཞལ་ལག་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་བསམ་གྱི་འདུག་ང་སྤུ་གུ་དེ་ཚོ་ལ་ཡ། ལགས་སོ་སྐུ་ངོ། ད་འདི་དྲི་བ་འདི་ག་རེ་སམ་བྷོ་ཊ་སློབ་གྲྭ་ནང་ལ་ཡ་ལགས་སོ་ཞལ་ལག་གི་དོད་སྒོར་མོ་5་5་7་གཅིག་པོ་རེད་ཟེར་གོ། ལགས་སོ། ཉི་མ་གཅིག་ལ་ཟས་རིན་དེ་སྒོར་མོ་7་མ་ཞིག་མེད་ཟེར། གལ་སྲིད་སྐུ་ངོ་ལགས་སྲིད་སྐྱོང་ཆགས་པ་ཡིན་ན་སྒོར་མོ་5་ཅིག་ཡར་སྤར་ཐུབ་ས་རེད་པས་ཟེར། འདི་སློབ་ཕྲུག་ལ་གལ་ཆེན་པོ་ཆགས་ཀྱི་འདུག་གསུངས་འདུག་ཐུགས་རྗེ་གནང་། འདི་དྲི་བ་འདི་ངས་གནད་འགག་ཆེན་པོ་ཞིག་བརྩི་གི་ཡོད། ནམ་ཞག་རྒྱུན་ལྡན་ནས་ང་ཚོ་བསམ་བློ་བཏང་སྟངས་འདི་ང་ཚོ་མི་རིགས་འདི་བདག་པོ་ཞིག་རྒྱག་དགོས་ཡོད་པ་ཡིན་ན། ཨ་ནི་བྱིས་པ་ཆུང་དུས་སྒང་ནས་ང་ཚོས་བདག་པོ་ཚད་ལྡན་པ་ཞིག་རྒྱག་དགོས་ཡོད་རེད། ད་བྱིས་པ་བདག་པོ་རྒྱབ་ཟེར་དུས་སྒང་ལ་ཡ་ཤེས་ཡོན་གོ་སྐབས་སྤྲད་པ་ཙམ་དུ་མ་ཡིན་པའི་གི་བྱིས་པའི་དུས་ཚོད་ལ་ཡ་དངོས་གནས་སོ་སོའི་གི་སེམས་ཀྱི་ཚོར་བ་ལ་ཡ་ད་ཅིག་གི་ཡར་རྒྱས་འགྲོ་ཡ་ལ་ཡ་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་རེད། ལུས་སྟོབས་ལ་ཡིན་ནའི་འགྱུར་བ་འགྲོ་ཡ་གི་ཐོག་ལ་ཡ་ཅིག་ག་སོང་རེད། ད་དུས་ཡུན་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་འདྲའི་རིང་ག་ལ་ཡ་ཅིག་གི་ཟས་བཅུད་དང་འཕྲོད་བསྟེན་དང་ཨ་ནི་ཤེས་ཡོན་ཡོངས་རྫོགས་པ་ཅིག་མཉམ་འཛོམས་ཀྱི་ཐོག་ནས་ང་ཚོ་དགོངས་པ་བཞེས་དགོས་པ་ཞིག་རེད་མ་གཏོགས། ཨ་ནི་ཤེས་ཡོན་གོ་སྐབས་གཅིག་པོ་སྤྲད་པ་གཅིག་གིས་ཨ་ནི་ཟས་བཅུད་ལ་ཡ་ག་སོང་རེད་ཅིག་ཡང་དོ་སྣང་མ་གནང་ཡ་དང་། དེ་ག་ནང་བཞིན་འཕྲོད་བསྟེན་ལ་དོ་སྣང་མ་གནང་ཡ་ལ་སོགས་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། སོང་ཙང་ད་ལྟའི་ཁྱེད་རང་གིས་གསུངས་པ་གཞིར་བཟུང་གི་ཐོག་ནས་གལ་སྲིད་ང་རང་ཚོའི་སློབ་གྲྭ་ཁག་ནང་ལོགས་ལ་ཡ་སློབ་ཕྲུག་ཚོ་ལ་ཡ་ཟས་བཅུད་མ་འདང་བའི་དཀའ་ངལ་དང་། ད་དཀའ་ངལ་ཡོད་པ་དེ་ངས་ཤེས་ཀྱི་ཡོད། གལ་སྲིད་ད་ལྟའི་ང་ཚོ་བོད་ཀྱི་ཐེབས་རྩ་བརྒྱུད་ནས་ཨ་ནི་ཕྱི་རྒྱལ་མི་སྣ་ཁག་ཅིག་མཉམ་དུ་འབྲེལ་ལམ་ཞུས་རྗེས། དཔེར་ན་ཆ་བཞག་ན་བལ་ཡུལ་ནང་ལ་ཡོད་པའི་སློབ་ཕྲུག་མང་པོ་ཅིག་ལ་ཡ་ད་ལྟ་ང་ཚོས་འདི་ཞུ་གི་ཡོད་རེད། ཨིན་སྐད་ནང་ལ་ཡ་ག་སོ་རེད། Supplementary Nutritional Fund། སོང་ཙང་ཟས་བཅུད་ཀྱི་ཆེད་དུ་དམིགས་བསལ་གྱི་ཨ་ནི་རོགས་དངུལ་འཐབ་རྩོད་བྱས་རྗེས། བལ་ཡུལ་ཁུལ་དེ་བ་བྱས་ན་སློབ་གྲྭ་ཚང་མའི་ནང་ལོགས་ལ་ཡ་ཟས་བཅུད་ཨ་ནི་སློབ་གྲྭ་ནང་ཡོད་པའི་དེའི་ཐོག་ལ་ཡ་ཨ་ནི་ཟས་བཅུད་འཕར་མ་སྤྲད་ཡའི་ཐོག་ལ་ང་ཚོ་ལས་གཞི་འདུག་བསམ་གྱི་ཡོད་རེད། རྒྱ་གར་ལ་ཡིན་པ་ཡིན་ན་སློབ་གྲྭ་ཁག་ཁ་ཤས་ཤིག་ལ་འདུག་ད་ལྟ་ཟས་བཅུད་འཕར་མ་སྤྲད་ཡའི་ཐོག་ལ་ལས་གཞི་སྤེལ་བསྡད་ཀྱི་ཡོད་རེད། སོང་ཙང་ད་ལྟ་སམ་བྷོ་ཊའི་སློབ་གྲྭའི་ནང་ལོགས་ལ་ཡིན་པ་ཡིན་ན་དེ་དེ་བཞིན་གྱི་ལས་བྱ་སྤེལ་ཐུབ་ཡག་གི་ཐོག་ལ་ཡང་ང་ཚོས་ཁ་སང་ངེད་ཀྱིས་འབད་བརྩོན་ཞུ་གི་ཡིན། དེ་ཙམ་དུ་མ་ཟད་པའི་ཁྱོན་ཡོངས་ཀྱི་བོད་པའི་སློབ་གྲྭ་ཁག་ནང་ལོགས་ལ་ཡང་ཟས་བཅུད་འདི་ཚད་དང་ལྡན་པ་ཡོང་ཐུབ་ཡག་གི་ཐོག་ལ་ཡང་དེ་གནད་འགག་ཆེན་པོ་ཞིག་རེད་བསམ་གྱི་འདུག་ངས་རྒྱབ་སྐྱོར་ཏན་ཏན་ཞུ་གི་ཡིན། དྲི་བ་དྲུག་པ་དེ་ད་ལྟ་ད་བྱང་ཤར་བོད་མིའི་གཞིས་ཆགས་དང་ཁ་འཐོར་བོད་མིའི་དཀའ་ངལ་སྐོར་ལ་རེད་ཤག་ངའི་མིང་ལ་ཉི་མ་ཆོས་སྐྱིད་ཞུ་གི་ཡོད། སྤྱིར་བཏང་ང་རང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་ནང་གི་བོད་མི་གཞིས་ཆགས་མེའོ་ཆོས་འཕེལ་གླིང་ནས་ཡིན། ད་ལྟ་ང་བོད་མི་ཁ་ཐོར་ས་གནས་རྟ་དབང་ལ་ཡོད། ད་རེས་ངས་2021་ལོའི་སྲིད་སྐྱོང་འོས་མི་སྐུ་ངོ་བློ་བཟང་སྙན་གྲགས་ལགས་ལ་དྲི་བ་ཅིག་ཕུལ་ཡོད། གལ་ཏེ་སྐུ་ངོ་ཁྱེད་རང་ཉིད་2021་ལོའི་སྲིད་སྐྱོང་དུ་འོས་འདེམས་བྱུང་ཚེ། སྐུ་ངོ་ཁྱེད་རང་ངོས་ནས་རྒྱ་གར་བྱང་ཤར་ཁུལ་གྱི་བོད་པའི་གཞིས་ཆགས་དང་། བོད་པའི་ཁ་ཐོར་ས་གནས་ནང་དུ་གནས་པའི་བོད་མི་རྣམས་ཀྱི་འཚོ་བ་ཡར་རྒྱས་གཏོང་ཐབས་དང་། འཚོ་བའི་དཀའ་ངལ་སེལ་ཐབས་སུ་སྐུ་ངོ་མཆོག་ནས་གང་གནང་འཆར་ཡོད་ལབ་ནས་ཞུ་ཡས་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ད་ལྟ་ང་རང་བཙན་བྱོལ་བོད་མིའི་གི་ཁྱོན་ཡོངས་ཀྱི་སྤྱི་ཚོགས་གནས་སྟངས་དུ་གཟིགས་པ་ཡིན་ན། ཨ་ནི་གཞིས་ཆགས་ཁག་ནང་ཡོད་པ་དང་། གཞིས་ཆགས་ཕྱི་ལ་གནས་པའི་གི་ད་ཁ་ཐོར་བོད་མི་ས་གནས་ག་ལ་ག་ལ་ཤུགས་ཆེན་པོ་ཅིག་རེད། སོང་ཙང་ད་དེ་ཚོ་ང་རང་ཚོས་ཨ་ལས་རྒྱབ་ལྗོངས་ཤིག་བལྟས་པ་ཡིན་ན། ག་རེ་བྱས་ནས་ཨ་ནི་ཁ་ཐོར་གྱི་ས་གནས་ནང་ལ་ཡང་བོད་མི་ད་ཕོན་ཆེན་པོ་ཞིག་འགྲོ་དགོས་པའི་གནས་སྟངས་ག་རེ་ཆགས་པ་རེད་ཞུས་པ་ཡིན་ན། ང་རང་ཚོ་གཞིས་ཆགས་ནང་ལོགས་ལ་ཡང་འཚོ་བའི་རྟེན་གཞི་ཡག་པོ་མེད་པའི་རྐྱེན་གྱིས། ད་སྙན་ཐོ་ཞིག་ནང་ངས་འདི་མཇལ་བྱུང་། དཔེ་མཚོན་ཞུས་པ་ཡིན་ན་གཞིས་ཆགས་ནང་ལོགས་ལ་ཡང་ཨ་ནི་ལས་ཀ་སྤྲོད་ཡས་ཀྱི་གོ་སྐབས་འདི་10%་མ་གཏོགས་མེད་བསྡད་པ་ཅིག་ད་གཞིས་ཆགས་ཁ་ཤས་ནང་ད་10%་ཡོད་ཀྱི་མ་རེད་བསམ་གྱི་འདུག་ད་མཐོ་ཚད་སྐད་བཤད་པ་ཡིན་ན་10%་རེད་ཅིག་སོང་ཙང་ད་དེ་འདྲའི་རྐྱེན་པས་ཀྱི་གཞིས་ཆགས་ནང་ལོགས་ལ་ཡ་ཅིག་ད་ལས་ཀ་བྱེད་ཐུབ་ངེས་ཀྱི་མི་འབོར་ག་ལ་གང་འཚམ་མང་པོ་ཅིག་ཕྱི་ལོགས་ལ་ཕར་འགྲོ་བསྡད་དུས་སྒང་ལ་ཡ། ཕྱོགས་གཅིག་ནས་གཞིས་ཆགས་སྲ་བརྟན་ཡོང་ཡ་ལ་ཡ་ཨ་ནི་དོ་ཕོག་ཆེན་པོ་ཞིག་གྲུབ་ཡོང་བྱས། ཕྱོགས་གཉིས་ནས་ཁ་ཐོར་བོད་མི་ཚོ་ལ་ཡིན་པ་ཡིན་ནའི་སྙིང་རྗེ། ད་ཅིག་གི་གཞིས་ཆགས་ཀྱི་མཐུན་རྐྱེན་ཆ་ཚང་ཅིག་མེད་པའི་རྐྱེན་གྱིས་ཨ་ནི་གཟིགས་རྟོག་དེ་ཆ་ཚང་ཞིག་མ་ཐུབ་པ། འབྲེལ་ལམ་དེ་ཏག་ཏག་ཞིག་མ་ཐུབ་པའི་དེ་འདྲའི་དཀའ་ངལ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་སོང་ཙང་གནད་དོན་དེ་ཚོའི་ཐོག་ནས་ད་ཁྱོན་ཡོངས་ཀྱི་ང་ཚོ་བཙན་བྱོལ་བོད་མིའི་གི་འཚོ་བའི་གནས་སྟངས་ཡར་རྒྱས་བཏང་ཡ་ལ་ཞུ་དུས་སྒང་ལ་ད་ང་འཆར་གཞི་རིམ་པ་ཁག་མང་པོ་བཞག་ཡོད། ད་རིང་ངས་ཞིབ་ཕྲ་དེ་ངས་ཞུ་གི་མེད། ཡིན་ནའི་འཆར་གཞི་དེ་ཚོའི་ནང་ལོགས་ལ་ཡ་གཞིས་ཆགས་ཙམ་མ་ཡིན་པའི་གི་ཁ་ཐོར་ས་གནས་ཡོད་པའི་བོད་མི་མང་པོ་ཞིག་དེ་ནང་ལ་ཡ་གནས་ཐུབ་ཡ་ཅིག་ཕེབས་ཐུབ་ཡ་ཅིག་དེ་འདྲའི་ཐོག་ལ་ཡ་ཅིག་གནང་ཐུབ་པ་ཡིན་ན། ཨ་ནི་ཁ་ཐོར་ཡིན་པའི་བོད་མི་ཚོ་ཡིན་པ་ཡིན་ན་ཁ་ཚ་དགོས་གཏུགས་ཀྱི་ཕན་ཐོགས་ཡོང་བསྡད་ཡོད་པ་ཅིག་ཨ་ནི་ཁོང་རྣམ་པ་ཚོ་ལ་ཡ་འཚོ་བའི་གི་ད་སྤྱིར་བཏང་མི་ཕྱི་ལོགས་ཕེབས་དགོས་རྒྱུ་མཚན་ཁོ་རང་ཨ་ནི་འཚོ་བའི་གི་ད་གནས་སྟངས་ཡར་རྒྱས་བཏང་ཡ་ཆེད་དུ་ཕེབས་པ་རེད། སོང་ཙང་དེ་འདྲའི་ཐོག་ནས་དཀའ་ངལ་ཞིག་ཡོད་པ་ཡིན་ན། ཨ་ནི་དེ་ཚོ་ལ་ཡ་ཅིག་ད་མི་གང་ཟག་རེ་རེ་ལ་ཡ་ང་ཚོ་དངུལ་འདི་འདི་འདི་སྤྲད་ཀྱི་ཡིན་ཟེར་ལབ་བྱས། ག་སོང་རེད་ཅིག་ད་གཞུང་གིས་བྱེད་ཐུབ་ཀྱི་མ་རེད། དེ་ལས་ཡིན་ནའི་འཆར་གཞི་བཟོས་བྱས། འཆར་གཞི་དེ་ཚོ་ནང་ལོགས་ལ་ཡ་ཨ་ནི་གཞིས་ཆགས་ཕྱི་ལ་ཡོད་མཁན་དང་གཞིས་ཆགས་ནང་ལ་ཡོད་མཁན་ཚོས་ག་འདྲས་ཆ་ཤས་ལེན་ཐུབ་ཀྱི་འདུག་གས། དེའི་རྐྱེན་པས་ད་འཚོ་བའི་གནས་སྟངས་ད་ཨ་ཅང་ཅང་དེའི་ཐོག་ལ་ཡ་ཕྲུ་གུ་ཤེས་ཡོན་ཐོག་ལ་རེད། དེ་ག་ནང་བཞིན་ནང་མི་གི་འཕྲོད་བསྟེན་ཐོག་ལ་རེད། གང་ཅིའི་ཐོག་ནས་ད་ང་ཚོ་དགོངས་པ་བཞེས་དགོས་དེ་ཞེ་པོ་གལ་ཆེན་པོ་རེད་གསུངས་འདུག་ངས་ནམ་ཞག་རྒྱུན་ལྡན་ནས་ག་རེ་ཞུ་དགོས་ཞུས་པ་ཡིན་ན། གཞིས་ཆགས་དང་ཨ་ནི་ཅིག་ས་གནས་ཁག་ལ་ཡོད་བོད་མི་ཚོས་བོད་གཞུང་གི་ད་མ་རྩ་དང་མ་སོང་གཙོ་བོ་དེ་ཆགས་བསྡད་ཡོད་རེད། གཞུང་ཅིག་ཡིན་པ་ཡིན་ན་དེ་ལ་ཡང་རང་བཞིན་གྱི་མི་མང་ཞིག་དགོས་ཀྱི་ཡོད་རེད། སྐྱོང་ཡག་ས་གནས་ཤིག་དགོས་ཀྱི་ཡོད་རེད། སོང་ཙང་ཨ་ནི་ཅིག་གཞིས་ཆགས་དང་ག་ཚོད་ས་གནས་དེ་ཚོ་མེད་པ་ཡིན་ན་བོད་གཞུང་ལབ་བྱས་རྡ་རམ་ས་ལ་འདུག་བཞུགས་བསྡད་པ་གི་ཐོག་ནས་འགྲིག་གི་ཡོད་མ་རེད། སོང་ཙང་དེ་འདྲའི་གི་ཐོག་ནས་ང་ཚོ་གཞིས་ཆགས་དང་ས་གནས་ཁག་ནང་ལ་ཡོད་པའི་བོད་པའི་མི་མང་ཚོ་ཨ་ནི་དཔེ་ཚགས་ཚུད་པོའི་ཐོག་ནས་གནས་ཐུབ་ཡ་ལ་ཡ་ཨ་ནི་བོད་གཞུང་གི་ཐོག་ནས་ད་དཔེ་ཤུགས་རྒྱབ་ས་གཙོ་བོ་ནང་ནས་གཅིག་ཆགས་ཀྱི་རེད་བསམ་བསམ་བསམ་འདྲ་ཞིག་དྲན་གྱི་ཡོད། དྲི་བ་བདུན་པ་དེ་ད་ལྟ་རྒྱ་གར་ལྷོ་ཕྱོགས་ནས་རེད་ཤག་ཁོ་རང་གི་དྲི་བ་དེ་ད་ལྟ་གཞིས་བྱེས་གཉིས་ཀྱི་འབྲེལ་ལམ་སྐོར་ལ་རེད་ཤག་ཨ་ནི་སྐུ་ངོ་ལགས་དེ་ལ་ལན་ཅིག་གནང་རོགས་གནང་། བཀའ་ཟུར་བློ་བཟང་སྙན་གྲགས་མཆོག་ལ་ངས་དྲི་བ་གཅིག་ཡོད་ཟེར་ནས་ཞུ་ཡ་ཡིན། གལ་སྲིད་སྐུ་ངོ་མཆོག་2021གི་སྲིད་སྐྱོང་ལ་ཐོན་ཟེར་ནས་ཕེབས་པ་ཡིན་ན། ཨ་ནི་གཞིས་བྱེས་གཉིས་ཀྱི་འབྲེལ་ལམ་དེ་ག་འདྲས་ཟེར་ནས་བཙུགས་ཡ་གི་དགོངས་པ་བཞེས་ཀྱི་ཡོད་ན་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ་སྐུ་ངོ། ཐུགས་རྗེ་གནང་། དྲི་བ་འདི་གནད་འགག་ཆེན་པོ་ཞེ་དྲག་རེད། འདི་གནད་འགག་ཆེན་པོ་ཡིན་དགོས་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་ལྟ་དངོས་གནས་བོད་དོན་ཐོག་ལ་རྒྱུས་མངའ་ཡོད་མཁན་གཅིག་གིས་ང་ལ་དེ་འདྲ་གསུངས་མྱོང་། ང་ཚོའི་དབུས་བོད་མིའི་སྒྲིག་འཛུགས་འདི་བཞུགས་སྒར་རྡ་རམ་ས་ལར་གནས་ཡོད་པ་འདི། བོད་ནང་ལ་ཡོད་པའི་གཞིས་བཞུགས་བོད་མི་དང་། ཨ་ནི་བར་ཐག་འདི་ཆེ་རུ་ཆེ་རུ་ཆེ་རུ་ཕྱིན་པ་ཡིན་ན། ཨ་ནི་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་འཐབ་རྩོད་ཀྱི་ནུས་པ་དེ་ལ་ཡང་ཉམས་རྒུད་ཞེ་པོ་ཞིག་འགྲོ་གི་རེད་ད། དེ་དངོས་ཡོད་གནས་ཚུལ་རང་རེད། སོང་ཙང་དེ་འདྲས་མ་ཡོང་བའི་གི་ཆེད་དུ། ལྷག་པར་དུ་བོད་ནང་ལ་ཡོད་པའི་གཞིས་བཞུགས་བོད་མི་ཚོས་ཀྱི་ད་དཔེ་རེ་བ་བཅོལ་ས་དེ་སྐྱབས་མགོན་རིན་པོ་ཆེ་དང་དབུས་བོད་མིའི་སྒྲིག་འཛུགས་ཆགས་བསྡད་ཡོད། སོང་ཙང་རེ་བ་བཅོལ་གྱི་ཡོད་དུས་སྒང་ལ་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་བོད་ནང་ལ་ཡོད་པའི་གཞིས་ལུས་བོད་མི་ཚོས་ཀྱི་དགོས་འདུན་དང་རེ་བ་དེ་སྒྲུབ་ཐུབ་ཡ་གི་ཐོག་ལ་ཡ་འབད་བརྩོན་གནང་གི་ཡོད་པ་དེ་ད་བརྗོད་མི་དགོས་པ་བྱས། ཡིན་ནའི་དེ་དང་མཉམ་དུ་ཨ་ནི་གཞིས་བཞུགས་བོད་མི་དང་ང་བཙན་བྱོལ་ནང་གྱར་བའི་བོད་མི་ཚོ་མཉམ་དུ་འབྲེལ་ལམ་མཐུད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་ག་འདྲས་མཐུད་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན་ངས་བསམ་བློ་གཉིས་བཏང་གི་ཡོད་རེད། དང་པོ་དེ། འདས་པའི་ལོ་ད་20 30 40དེ་ནང་ལོགས་ལ་ཡ་བོད་ནས་ཨ་ནི་བོད་མི་མང་པོ་ཞེ་པོ་ཅིག་ད་བཙན་བྱོལ་ནང་ཚུར་ཕེབས་བསྡད་ཡོད་རེད། ད་ཕེབས་པ་དེ་ང་ཚོ་ངོས་འཛིན་ག་རེ་གནང་དགོས་ཞུས་པ་ཡིན་ན། ཁོ་རང་ཚོ་བོད་ནང་ལ་ཡ་རྒྱ་མི་གི་གདུག་རྩུབ་ཀྱི་སྲིད་བྱུས་འོག་ལ་ཡ་བསྡད་གནས་མ་ཐུབ་པའི་རྐྱེན་གྱིས་ཨ་ནི་སོ་སོའི་གི་ད་ཕ་མ་སྤུན་མཆེད་དང་གཉེན་ཉེ་ཚན་དང་སོ་སོའི་གི་ས་ཆ་ཆ་ཚང་ཅིག་གཡུག་བྱས་ལུང་པ་གསར་པ་ནང་ཚུར་ཕེབས་དགོས་ཡ་གི་གནས་སྟངས་བྱུང་བ་རེད་ཟེར་ན་བྱས་འདི་ངོས་འཛིན་གསལ་པོ་བྱེད་དགོས་རེད་གསུངས་འདུག་ད་དེའི་ཚེ་ཚུར་ཕེབས་པའི་གི་ཐོག་ནས་སྤྱིར་བཏང་དབུས་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གནང་གི་ཡོད་རེད། དེ་ལས་ཡིན་ནའི་ད་དུང་ཡིན་པ་ཡིན་ནའི་ད་ཁོ་རང་ཚོ་མང་པོ་ཅིག་ལ་ཡ་སོ་སོའི་གཉེན་ཉེ་ཚན་དང་ཨ་ནི་ཕ་མ་ད་སྡེ་བ་ལ་མེད་པའི་རྐྱེན་གྱིས་ཨ་ནི་འཚོ་བའི་གི་ཐོག་ནས་ག་སོ་བའི་ཅིག་རང་བཞིན་གྱིས་ད་གདོང་ལེན་ཆེན་པོ་བྱེད་དགོས་ཡ་ཅིག་བཙན་བྱོལ་ནང་སྐྱེས་པའི་གི་ནང་མི་དང་མ་འདྲ་བའི་གི་དཀའ་ངལ་ཡོད་བསྡད་པ་ཅིག་སོང་ཙང་དེ་ཚོ་ལ་ཡ་ངོས་འཛིན་གསལ་པོ་བྱས་པའི་གི་ཐོག་ནས་ཨ་ནི་བོད་ནས་ཚུར་ཕེབས་པའི་གི་བོད་མི་ཚོ་ལ་ཡ་གཞུང་གི་ཐོག་ནས་དམིགས་བསལ་གྱི་གཟིགས་སྐྱོང་གནང་དགོས་ཡ། ཤེས་ཡོན་གྱི་ཐོག་ལ། རིག་གཞུང་གི་ཐོག་ལ། འཕྲོད་བསྟེན་གྱི་ཐོག་ལ། འཚོ་བའི་གི་ཐོག་ལ་ཡ། འདི་ང་ཚོས་ཨ་ནི་དཔེ་ཧྲ་ཐག་ཐག་ཅིག་གནང་ཐུབ་པ་ཡིན་ན། འདི་གནང་ཡག་གི་ཆེད་དུ་ལ་ཡ་ང་རང་བསམ་པ་ལ་ཡ་ཏན་ཏན་རང་ཅིག་ད་འདས་པའི་ལོ་མང་པོ་ནང་གནང་ཡོད་རེད། ཆབ་སྲིད་བཙོན་ཟུར་དང་ཆབ་སྲིད་འབྲེལ་ཆགས་ཡིན་པ་ཡིན་ན་ཨ་མི་རི་ཀ་ག་ཚོད་ཨོ་སི་ཀྲོ་ལི་ཡ་བཏང་ཡ་ལ་སོགས་པའི་གི་གནད་དོན་དེ་ཡོད་རེད། བོད་ནས་ཚུར་ཕེབས་བསྡད་མཁན་ཚོ་ཡིན་པ་ཡིན་ན་དཔེ་ཅིག་སློབ་གྲྭ་ཁག་ནང་ལ་བཏང་ཡ་དང་གཙུག་ལག་སློབ་གྲྭ་ལ་བཏང་ཡ་དང་དགོན་སྡེ་ཁག་ནང་ལ་བཏང་ཡ་དེ་འདྲ་ཡོང་གི་ཡོད་རེད། ཡིན་ནའི་ད་དུང་དེ་ཚོ་གི་འདང་གི་ཡོད་རེད་ཞུས་པ་ཡིན་ན་འདང་གི་ཡོད་མ་རེད། སོང་ཙང་གནས་སྟངས་དེ་ཚོ་ལ་ཡ་བསྐྱར་ཞིབ་ཅིག་བྱེད་ཡ་གི་ཚོགས་ཆུང་ཅིག་ཟུར་དུ་བཙུགས་ཐུབ་པ་ཡིན་ན། དེའི་གི་ཐོག་ནས་ཨ་ནི་ཅིག་ཁ་ཡོད་ལག་ཡོད་ཀྱི་དབུས་བོད་མིའི་སྒྲིག་འཛུགས་ག་རེ་རོགས་པ་བྱེད་དགོས་འདུག་འདི་གསལ་པོ་ཞིག་ཆགས་ཀྱི་རེད་བསམ་ས་རེད་དྲན་གྱི་འདུག་འདི་བྱེད་ཐུབ་པ་ཡིན་ན་ཨ་ནི་བོད་ནས་ཕེབས་བསྡད་མཁན་མང་པོ་ཅིག་གིས་མུ་མཐུད་ཅིག་བོད་ནང་ལ་ཡ་ད་འབྲེལ་ལམ་འདི་གཏིང་ཟབ་པོ་ཞེ་དྲག་ཡོད་པ་རེད། སོང་ཙང་དེའི་གི་ཐོག་ནས་ཨ་ནི་གཞིས་བཞུགས་བོད་མི་དང་ག་སོ་བཙན་བྱོལ་ནང་ལ་ཡོད་པའི་བོད་མི་དང་དབུས་བོད་མིའི་སྒྲིག་འཛུགས་བར་ལ་ཡ་རང་བཞིན་གྱི་ཨ་ནི་འབྲེལ་ལམ་བཟང་པོ་ཞིག་ཡོང་གི་རེད་བསམ་གྱི་འདུག་བོད་ནང་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ན་དེ་དེ་བཞིན་གྱི་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ལ་ཡ་གཟིགས་ཕྱོགས་དེ་དངོས་གནས་ཡིད་ཆེས་ཅིག་དང་རེ་བ་ཅིག་གི་ཐོག་ནས་རང་འཇགས་གནས་ཐུབ་ཀྱི་རེད་བསམ་གྱི་འདུག་ད་དེའི་གི་ཐོག་ལ་ཡ་དྲི་བ་གཙོ་ཆེ་ཤོས་ཤིག་དེ་རེད། གཞིས་བཞུགས་བོད་མི་ཚོས་ཨ་ནི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་ག་འདྲ་སྐུ་ཚབ་མཚོན་ཐུབ་ཀྱི་ཡོད་རེད། རེད་བ། ད་ལྟའི་ང་ཚོའི་སྒྲོམ་གཞི་དེ་ག་ཚོད་རེད། ད་ཆོལ་ཁ་གསུམ་དང་ཆོས་ལུགས་ལྔ་གི་ཨ་ནི་སྐུ་ཚབ་མཚོན་པའི་གི་སྒྲོམ་གཞི་ཡོད་ཟེར་གྱི་ཡོད་རེད། དེ་ལས་ཡིན་ནའི་ལ་གཞིས་བཞུགས་བོད་མི་ས་ཡ་6གི་ཨ་ནི་ ག་སོ་རེད། དགོས་འདུན་དང་བསམ་ཚུལ་དེ་ཚོ་ཡང་སེ་ང་རང་ཚོ་ཨ་ནི་ཅིག་གྲོས་ཚོགས་དང་སྒྲིག་འཛུགས་ནང་ལོགས་སླེབས་ཐུབ་ཡོད་རེད་ཡོད་མ་རེད། སླེབས་ཐུབ་མེད་པ་ཡིན་ན་སླེབས་ཐུབ་པ་བཟོ་ཡ་ལ་ཡ་ང་ཚོས་ཅིག་སྐུ་ཚབ་གསར་པ་དེ་འདྲ་བསྐོ་བཞག་གནང་དགོས་ཀྱི་འདུག་པས་མི་འདུག་པས། གནང་པ་ཡིན་ན་གནང་སྟངས་ག་འདྲ་ཞིག་གནང་དགོས་ཀྱི་འདུག་དེ་ཚོ་ཐོག་ལ་ཡིན་པས་ང་བསམ་བློ་བཏང་གི་ཡོད། ངས་དེ་ཚོ་བྱེད་དགོས་རྒྱུ་མཚན་ངས་གོང་དུ་ཞུས་པ་ནང་བཞིན་རེད། བོད་ནང་ལ་ཡོད་པའི་གཞིས་བཞུགས་བོད་རིགས་སྤུན་ཟླ་ཚོ་དང་ང་བཙན་བྱོལ་ནང་ལ་ཡོད་པའི་གི་ཨ་ནི་བོད་མི་ཚོ་ལྷག་པར་དུ་དབུས་བོད་མིའི་སྒྲིག་འཛུགས་དང་འབྲེལ་ལམ་དམ་ཟབ་ཅིག་མེད་པ་ཡིན་ན་ཨ་ནི་བོད་མིའི་གི་རྩ་དོན་སྒྲུབ་ཡ་ཐོག་ལ་ཡ་དོ་ཕོག་ཞིག་འགྲོ་གི་ཡོད་པ་ཅིག་ངས་ངོ་སྤྲོད་ཞུ་གི་ཡོད། ལགས་སོ་སྐུ་ངོ་ལགས། ཨ་ནི་ད་ལྟ་དྲི་བ་བརྒྱད་པ་དེ་འདི་རེད་ཤག་ཨ་རིའི་ནང་གི་རེད་ཤག་སྐུ་ངོ་བློ་བཟང་སྙན་གྲགས་མཆོག་ད་སྲིད་སྐྱོང་ལ་བཞེངས་ཀྱི་ཡོད་པ་ལ་རྟེན་འབྲེལ་ཞུ་ཡ་ཡིན། དེ་ནས་ད་དྲི་བ་ཞུ་ཡ་དེ། ད་དེ་རིང་སང་ཉིན་སྲིད་སྐྱོང་འོས་མི་དེ་ཚོ་མང་ཆེ་བ་ཅིག་གིས་ད་བོད་ནང་ལོགས་ཀྱི་གཞིས་ལུས་རྒྱ་ཆེ་མི་མང་གི་རྒྱབ་སྐྱོར་ཡོད་པ་དང་ཨ་ནི་དེ་ལ་འགན་འཁྱེར་གྱི་ཡོད་པ་དང་ད་དེ་གི་ཐོག་ལ་རྦད་དེ་ཞེ་པོ་ཅིག་འདི་བྱེད་ཀྱི་ཡོད་པ་ད་རྣམ་པ་ལྟ་བུ་ཟེར་ན་རེད། དེ་འདྲའི་གི་ཞེ་དྲག་ཤུགས་ཆེན་པོ་བསྟན་གནང་གི་འདུག་དེ་འདྲ་བྱེད་དུས། ད་རང་དབང་ལུང་པ་ནས་ང་ཚོས་བཤད་བཞག་པ་དེ་གི་བོད་ནང་ལོགས་ལ་བརྡ་ལན་འདྲ་བོ་ག་འདྲ་ཅིག་ཐེབས་ཀྱི་རེད། ཡང་ན་དེ་ཅིག་གི་གནས་སྟངས་འདྲ་བོ་ག་རེ་ཆགས་ཀྱི་རེད། དེ་ཐོག་ལ་འགན་འདྲ་བོ་ག་ཚོད་ཅིག་འཁྱེར་ཐུབ་ཀྱི་རེད། འོ་དེ་ལ་ནི་ལན་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། སྤྱིར་བཏང་བོད་ནང་ལ་ཡོད་པའི་བོད་མི་ཚོས་ཀྱིས་ང་ཚོ་ཆབ་སྲིད་ཀྱི་འགོ་ཁྲིད་དང་མི་སྣ་ཚོ་ལ་ཡ་ནི་རྒྱབ་སྐྱོར་དང་ཡིད་ཆེས་གནང་པའི་གི་གནས་ཚུལ་དེ་འདྲ་ཡོད་པ་ཡིན་ན་ངས་འདི་བཟང་ཕྱོགས་ཀྱི་གནས་སྟངས་ཤིག་རེད་བསམ་གྱི་ཡོད་རེད། ད་ང་ཚོ་ཨ་ནི་བཙན་བྱོལ་ནང་ཡོད་པའི་གི་གཞུང་གི་སྒྲིག་འཛུགས་ཤིག་དུས་སྒང་ལ་ཡ་ག་དུས་ཡིན་པ་ཡིན་ནའི་གཞུང་འདི་ལ་ཡ་སོ་སོའི་མི་མང་གི་བཙན་བྱོལ་ནང་ཡོད་པའི་བོད་མི་ཙམ་མ་ཡིན་པའི་གི་བོད་ནང་ལ་ཡོད་པའི་གཞིས་བཞུགས་བོད་མི་ཚོས་ཀྱི་ངོས་འཛིན་དང་རྒྱབ་སྐྱོར་ཡོད་པ་དེ་ཧ་ལས་པའི་གལ་ཆེན་པོ་རེད་གསུངས་འདུག་དེ་མེད་པ་ཡིན་ན་ཨ་ནི་ང་བཙན་བྱོལ་ནང་ཡོད་པའི་བོད་མི་འབའ་ར་གང་ཅིག་གིས་ཨ་ནི་བོད་ད་རྒྱབ་སྐྱོར་ཡོད་དང་རྒྱབ་སྐྱོར་མེད་ཀྱི་རྣམ་པ་འགྲོ་ཐུབ་འགྲོ་བསྡད་པ་ཡིན་ན་ཁོ་འགྲིག་ཡ་ག་གེ་ཡོད་མ་རེད། སོང་ཙང་བོད་ནང་ལ་ཡོད་པའི་གཞིས་ལུས་བོད་མི་ཚོས་ཀྱི་ཅིག་གི་དངོས་གནས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ཆབ་སྲིད་ཀྱི་སྣེ་ཁྲིད་མཁན་གྱི་མི་མང་ཚོ་ལ་ཡ་གུས་བཀུར་དང་རྒྱབ་སྐྱོར་གནང་གི་ཡོད་པ་ཡིན་ན། འདི་ངའི་བསམ་པ་ལ་ཡ་བཟང་ཕྱོགས་ཀྱི་ཨ་ནི་གནས་སྟངས་ཅིག་པ་ཞིག་ཐོག་ནས་ངས་ངོས་འཛིན་ཞུ་གི་ཡོད། ད་འདི་ཞུས་པ་དང་ཆབས་ཅིག་གོང་དུ་ཞུས་པ་ནང་བཞིན་རེད། གཞིས་བཞུགས་བོད་མི་ཚོའི་གི་མངོན་འདོད་གཙོ་བོ་དེ་ག་རེ་རེད། དེ་འདས་པའི་གི་ལོ་ད་50་ནང་ལོགས་ལ་ཡ་ཅིག་གཟིགས་གནང་དང་། བོད་ནང་གཞས་པ་གཞས་མ་མང་པོ་ཅིག་གིས་ང་ཚོ་བོད་མི་ཚོ་ཆིག་སྒྲིལ་དགོས་ཀྱི་ཡོད་པ། བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་པ། བོད་སྐད་དེ་ལ་ཡ་དོ་སྣང་སྤྲད་དགོས་ཀྱི་ཡོད་པ། ད་དེ་ཚོ་གཞས་པ་གཞས་མ་ཚོས་བཏང་གི་ཡོད་རེད། དེ་ནི་དེ་ཚོ་བོད་མི་མང་གི་བོད་ནང་ལ་ཡོད་པའི་གཞིས་ལུས་བོད་མི་ཚོའི་གི་མངོན་འདོད་དེ་ག་རང་རེད། ཁོ་ཚོའི་རེ་བ་རྒྱབ་ས་དེ་ག་རང་རེད། ད་དེ་འགྲུབ་ཐུབ་པ་བྱེད་པ་ལ་ཡ། འཆམ་མཐུན་གྱི་ད་དགོས་འདུན་བཏོན་པ་དེ་རེ་བ་བཏོན་པ་དེ་འགྲུབ་ཐུབ་པ་བྱེད་པ་ལ་ཡང་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ག་རེ་གནང་དགོས་ཀྱི་ཡོད་རེད། ང་ཚོ་བཙན་བྱོལ་ནང་ཡོད་པའི་བོད་མི་ཚོས་ག་རེ་གནང་དགོས་ཀྱི་ཡོད་རེད། ད་དེ་ཚོ་ཁ་ནས་བཤད་པ་ཙམ་མ་ཡིན་པའི་གི་དོན་དམ་པའི་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་འཆམ་མཐུན་དང་གཅིག་སྒྲིལ་སྒྲུབ་ཡག་གི་ཐོག་ནས་འབད་བརྩོན་གནང་དགོས་ཀྱི་རེད་མ་གཏོགས་ཨ་ནི་སོ་སོའི་གི་ཁེ་ཕན་ག་བ་དང་སོ་སོའི་གི་ཤོག་ཁག་ག་འདྲ་ཞིག་ལ་ཡ་ཨ་ནི་ག་སོང་རེད་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་དེ་ག་རང་ཐོག་ནས་ཕྱིན་བསྡད་པ་ཡིན་ན་བོད་ནང་ལ་ཡོད་པའི་གཞིས་བཞུགས་བོད་མི་ཚོའི་དངོས་གནས་ཐུགས་ཕམ་ཡོང་ཡ་རང་རེད། སོང་ཙང་ང་ཚོའི་གི་ཕ་ནས་རྒྱབ་སྐྱོར་གྱི་རྣམ་པ་སྟོན་པ་ཡིན་པ་ཡིན་ནའི་འདི་ཆབ་སྲིད་ཀྱི་ལག་ཆ་ལ་བེད་སྤྱོད་བཏང་ཡ་ཞིག་མ་གཏོགས་དོན་དམ་པའི་གི་ང་ཚོ་བོད་མིའི་གི་རྩ་དོན་སྒྲུབ་ཡ་དང་བོད་མིའི་གི་ཨ་ནི་ནུས་པ་སྤེལ་ཡ་ཐོག་ལ་ཕན་ཐོགས་ཡོང་གི་རེད་བསམ་བསམ་འདྲ་པོ་ཞིག་དྲན་གྱི་མེད། ད་ལྟ་དྲི་བ་དགུ་པ་དེ་ད་ལྟ་སུད་སི་ནས་རེད་ཤག་ད་ང་ཚོ་འོས་མི་དེ་ཚོ་གི་མཐུན་སྒྲིལ་སྐོར་ལ་རེད་ཤག་ཐོག་མ་དེ་ལ་ཡ་སྐུ་ངོ་བློ་བཟང་སྙན་གྲགས་ལགས་2021་གི་སྲིད་སྐྱོང་ལ་བཞེངས་པ་དེ་ལ་ཡ། སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ་ང་རང་ཉིད་ལྟ་བུ་ཡིན་ན་བསྡད་ས་དེ་ད་ལྟ་ཡུ་རོབ་ཀྱི་སུད་སི་ནང་ལོགས་ལ་ཡིན། མིང་ལ་ཨ་བསྟན་རྒྱལ་ཟེར་གྱི་ཡོད། ང་སྐུ་ངོ་མཆོག་ལ་བཀའ་འདྲི་ཅིག་ཞུ་ཡ་ཡོད། དྲི་བ་དེ་ག་རེ་རེད་ཟེར་ན། ད་ཁ་མཆུ་20་པ་ཟེར་ན་འདྲ། ཨ་ནི་དོན་གཅོད་འཕོ་འགྱུར་གྱི་གནས་སྟངས་དེ་ནས་བྱས་ནས་ཨ་ནི་བོད་པ་ནང་ལོགས་ལ་ད་ཛ་དྲག་ཟེར་ན་འདྲ་འདུག་གང་ལྟར་ད་ཅིག་རྙོག་དྲ་འདྲ་བོ་རབ་དང་རིམ་པ་ཅིག་བྱུང་བསྡད་པ་དེ་འདྲ་ཅིག་རེད་ཤག་ཉེ་བའི་ཆར་ལ་ད་ཁ་མཆུ་ཐག་ཆོད་ཚར་ནས་ད་གང་ལ་གང་འཚམ་གྱི་གནས་བབ་གནས་སྟངས་ཡག་རུ་འགྲོ་བསྡད་ཡོད་པ་དེ་འདྲ་ཅིག་རེད་ཤག་ཡིན་པ་ཡིན་ན་ཡང་ད་རྒྱ་བལ་འབྲུག་གསུམ་རེད། དམིགས་བསལ་གྱི་ཡོ་རོབ་ཁུལ་གྱི་ནང་ལོགས་ལ་མཚོན་ན་ཡང་ད་ལྟའི་ཆ་ལ་ཡིན་ན་ཡང་ད་ཅིག་མི་ར་བོ་འཛོམས་ཡ་འདྲ་བོ་དེ་འདྲ་བྱུང་བ་ཡིན་ན་བོད་པ་ལྷན་དུ་འཛོམས་དུས་སྐབས་སུ་ད་དེ་ལ་ཅིག་ད་ཅིག་ག་རེ་ཟེར་དགོས་རེད། འགོ་འཛིན་མཁན་དེ་ཚོ་གིས་ཅིག་ག་དུས་ཡིན་ན་སེམས་ཁྲལ་བྱེད་བསྡད་དགོས་ཡ་ཅིག་མཐུན་སྒྲིལ་གྱི་སྒང་ལ་ཡང་སེ་ཡང་སེ་ཅིག་གསུང་བཤད་གནང་དགོས་ཡ་ཅིག་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེ་100%་མ་རེད་དེ། གང་ལྟར་ད་བརྒྱ་ཆ་གི་ཉུང་ཤས་ཅིག་གི་སེམས་ནང་ལ་ད་དུང་ཡིན་ན་ཡ་ཅིག་དོགས་པ་འདྲ་བོ་དོགས་སློང་འདྲ་བོ་ཅིག་ཡོད་བསྡད་ཡ་ཅིག་ དེ་འདྲའི་གནས་སྟངས་ཅིག་དེ་རེད་ཤག་དེ་བྱེད་དུས་ཙམ་པ། སྐུ་ངོ་ལགས་ཀྱིས་ཨ་ནི་ཅིག་ད་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཟེར་ན་རེད། ད་མ་འོངས་པའི་ཆ་ལ་ཨ་ནི་ཅིག་སྔས་མ་ནང་བཞིན་གྱི་དེ་འདྲ་གི་ཨ་ནི་ཅིག་ལག་པའི་ནང་ལ་ལག་པ་བཞག་སེམས་པའི་ནང་ལ་སེམས་པ་བཞག་ཟེར་ཡ་ནང་བཞིན། གཅིག་གཅིག་ལ་ཅིག་ག་རེ་ཟེར་དགོས་རེད། ཁ་ཞེ་གཉིས་མེད་དང་འདུ་ཤེས་ལྷད་མེད་ཅིག་ཡོང་ཡ་ལ་ཨ་ནི་ཅིག་ཕྱག་ལས་འདྲ་བོ་ག་རེ་ག་གི་ག་གི་ཟིག་གནང་ཡ་ཡིན་ན། གྲ་སྒྲིག་འདྲ་བོ་ག་འདྲས་ཟིག་ཡོད་ན་དེ་འདྲ་གི་སྒང་ལ་ཨ་ནི་ཅིག་བཀའ་འདྲི་ཅིག་ཞུ་འདོད་བྱུང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། ད་ཁྱེད་རང་གིས་དངོས་གནས་ཅིག་དགོངས་པ་བཞེས་སྟངས་འདི་དངོས་ཡོད་གནས་ཚུལ་རང་རེད། ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁྲིམས་བཅད་གནང་བའི་གི་རྗེས་ལ་ཡ་ད་བོད་པའི་ནང་ལོགས་ལ་ཡ་འཆམ་མཐུན་མེད་པ་འདི་ཆགས་པ་འདི་གང་ཡང་མ་རེད། ད་ཕྱི་ལོ་2016་ལོ་ནས་བཟུང་བྱས་ཨ་ནི་འོས་བསྡུ་ཆེན་མོའི་གི་སྐབས་དེ་ནས་ཅིག་བྱུང་བ་ཡིན་དུས་གང་ད་ལྟ་མི་མང་ནང་ལ་ཡ་སེམས་ཁྲལ་ཞེ་དྲག་ཡོད་རེད། འོ་ད་2021་གི་འོས་བསྡུ་འདིའི་ཐོག་ནས་ཡང་རྦད་གནས་སྟངས་སྡུག་རུ་འགྲོ་གི་རེད་པས་ཟེར་གི་འདི་འདྲའི་ཅིག་ད་ཞེད་སྣང་དང་སེམས་ཁྲལ་ཅིག་གནང་བསྡད་ཡོད། ད་ཁོ་སོང་ཙང་ད་ཁྱེད་རང་གསུངས་པ་ནང་བཞིན་དེ་འདྲའི་གི་འཆམ་མཐུན་ག་ཟེར་དགོས་རེད། ཡང་མེད་པ་བཟོ་ཡ་གི་རྒྱུ་རྐྱེན་དེ་འདྲའི་ཡོང་མ་སྲིད་པ་ཞིག་མ་རེད་བསམ་གྱི་འདུག་སོང་ཙང་འདི་ག་འདྲས་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ངས་གི་ཐོག་མར་བསམ་བློ་བཏང་པའི་སྐབས་ལ་ཡང་ད་ཆབ་སྲིད་ཀྱི་ལྟ་བ་མ་འདྲ་མང་པོ་ཞིག་ཡོད་པ་སོང་ཙང་དེའི་ཐོག་ནས་འཁོན་འཛིན་རེད་བསམ་ཚུལ་འདྲ་བོ་དེ་མ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་མང་གཙོའི་སྤྱི་ཚོགས་ཤིག་ནང་གནས་བསྡད་ཀྱི་ཡོད་དུས་སྒང་ལ་ཡང་ཆབ་སྲིད་ཀྱི་ལྟ་བ་དང་ལངས་ཕྱོགས་མ་འདྲ་བ་སུ་ཡིན་པ་ནས་ཡོང་ཆོག་གི་ཡོད་རེད། ཡོང་པ་དེ་ལ་ང་ཚོ་གུས་བརྩི་ཞུ་གི་ཡོད་རེད། ངོས་འཛིན་ཞུ་གི་ཡོད་རེད། དེ་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་སོང་ཙང་ཆབ་སྲིད་ཀྱི་ལྟ་བ་མ་འདྲ་བ་དང་ལངས་ཕྱོགས་མ་འདྲ་བ་འདི་ང་ཚོ་སྤྱི་ཚོགས་ཙམ་མ་རེད། འཛམ་བུ་གླིང་ནང་ལ་ཡོང་བསྡད་ཀྱི་ཡོད་རེད། སོང་དེའི་རྐྱེན་པས་ཀྱིས་ང་ཚོ་ནང་ཁུལ་ལ་ཡང་ནང་འཁྲུག་ཤོར་བའི་རྒྱུ་རྐྱེན་ཁོ་རང་རྩ་བ་ཡོད་མ་རེད་བསམ་གྱི་འདུག་ད་ག་རེ་བྱས་ནས་ཨ་ནི་ཅིག་ག་ཟེར་རེད། འཁོན་འཛིན་ཆགས་བསྡད་ཀྱི་ཡོད་ཞུས་པ་ཡིན་ན། ཨ་ནི་ལྟ་བ་འཛིན་མཁན་གྱི་མི་གང་ཟག་ཚོས་ཀྱིས་ཨ་ནི་མི་གཞན་པའི་གི་བསམ་ཚུལ་ལ་ཡང་གུས་ཞབས་མ་བྱེད་པ་བྱས། མི་གཞན་པའི་གི་རང་དབང་ལ་ཡང་ངོས་འཛིན་མ་བྱེད་པ་བྱས། ཨ་ནི་སོ་སོའི་ང་རྒྱལ་ཟེར་བ་ཨིན་ཇི་ཚིག་ནང་ཨི་གོ་ཟེར་གྱི་རེད། སོ་སོའི་གི་ལྟ་བ་འདི་དེ་ག་རང་ཡིན་བསམ་བསམ་འདྲ། སོ་སོའི་ལངས་ཕྱོགས་དེ་ག་རང་ཡིན་བསམ་བསམ་འདྲ་བྱས། སོ་སོ་དང་མ་མཐུན་པ་ཚང་མ་མི་སྡུག་ག་ཡིན་པ་ཞིག་ངོས་འཛིན་བྱེད་བྱས། ད་འདི་ཧ་ལས་པའི་གི་བསམ་བློ་བཏང་ན་སྐྱོ་བོ་ཅིག་རེད་ཟེར་གྱི་ང་ཞུ་བའི་འདོད་པ་བྱུང་སོང་། ཟེར་བ། དེ་འདྲའི་བསམ་བློ་བཏང་བསྡད་པའི་ནང་བོད་པའི་སྤྱི་ཚོགས་ནང་ལོགས་འཆམ་མཐུན་ཡོང་སྲིད་ཡ་ཁོ་རང་ཡོད་མ་རེད། ད་འཆམ་མཐུན་ཡོང་ག་སོགས་ཡོང་པ་བྱས་པ་ལ་ཡ། ཆབ་སྲིད་ཀྱི་འགོ་ཁྲིད་ཚོས་ཐུགས་འགན་ཆེ་ཤོས་བཞེས་དགོས་ཀྱི་ཡོད་རེད། ཐུགས་འགན་ཆེ་ཤོས་བཞེས་དགོས་ཟེར་དུས་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ཆབ་སྲིད་ཀྱི་འགོ་འཛིན་རྣམ་པ་ཚོ་ལ་ཡ་མང་ཚོགས་ཀྱི་ཨ་ནི་རྒྱབ་སྐྱོར་ཡོད་པ་ཞིག་དང་རྒྱབ་སྐྱོར་མེད་པ་གཉིས་ཆགས་བསྡད་ཀྱི་ཡོད་རེད། སོང་ཙང་མང་ཚོགས་ཀྱི་རྒྱབ་སྐྱོར་ཡོད་པ་ཚོ་ལ་ཡིན་པ་ཡིན་ནའི་གཟིགས་སྟངས་ག་འདྲ་གཟིགས་ཀྱི་ཡོད་པ་ཡིན་ནའི། མང་ཚོགས་རྒྱབ་སྐྱོར་མ་བྱས་པ་ཚོ་ལ་ཡིན་པ་ཡིན་ནའི་གཟིགས་སྟངས་གཅིག་གྱུར་གྱིས་གཟིགས་ཐུབ་པ་ཡིན་ན། ཨ་ནི་རང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་འཆམ་མཐུན་ཡོང་ཡག་གི་ཐོག་ནས་འབད་བརྩོན་བྱེད་ཐུབ་རེད་བསམ་གྱི་འདུག་སོང་ཙང་དེ་ཡིས་ང་ཚོས་ལས་འཆར་རིམ་པ་སྤེལ་བྱས་ད་སང་ཉིན་དེ་འཆམ་མཐུན་གྱི་ཚོགས་འདུ་ཡིན་ད་ཚུར་ཕེབས་རོགས་ཞེས་ཟེར་བའི་དེ་འདྲའི་གི་འགྲིག་གི་ཡོད་མ་རེད། འགོ་ཁྲིད་རྣམ་པ་ཚོས་ཀྱི་ད་འདི་དབུས་བོད་མིའི་སྒྲིག་འཛུགས་ཙམ་མ་རེད། ད་ང་ཚོ་ས་གནས་ས་ཐོག་ནང་ལ་ཡང་འགན་འཁྱེར་མཁན་འགོ་ཁྲིད་ག་འདྲ་ཞིག་ཡོད་པ་ཡིན་ནའི། ལྷག་པར་དུ་བོད་རིགས་སྤྱི་མཐུན་ཚོགས་པ་ཁག་ནང་ལོགས་ཕྱག་ལས་གནང་མཁན་མི་ག་འདྲ་ཞིག་ཡོད་པ་ཡིན་ནའི། ཁ་ནས་ད་ངས་ཚང་མས་གོ་མྱོང་། རེད་བ། ཅིག་འཆམ་མཐུན་དགོས་ཀྱི་རེད་ད་ཟེར་ཅིག་ང་ཚོ་ཚང་མ་ལ་ཡ་ཨ་ནི་མཉམ་རུབ་ཐོག་ནས་འཁྲིད་ཀྱི་ཡོད་ད་ཟེར་ནས། ཡིན་ནའི་ལས་ཀ་བྱེད་པའི་སྐབས་ལ་ཡ་སྐད་ཆ་ག་སོགས་ཅིག་ཕན་ཚུན་འབྲེལ་བ་བྱེད་པའི་སྐབས་ལ་ཡ་ཨ་ནི་ག་དུས་ཡིན་ནའི་ཕྱོགས་གཅིག་སྒང་ལ་ཡ་ཤོར་ཕྱིན་བྱས། ད་འདིའི་དཀའ་ངལ་དེ་ང་ཚོ་འཕྲད་བསྡད་ཀྱི་ཡོད། སོང་ཙང་ང་ལྟ་བུ་ཅིག་སྲིད་སྐྱོང་ཆགས་པ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་ངེད་ཀྱི་གཞི་རིམ་གྱི་དམ་བཅའ་གསུམ་ནང་ནས་གཅིག་དེ་འཆམ་མཐུན་ཡོང་ཡ་དེ་རེད། འཆམ་མཐུན་དེ་ག་འདྲ་ཡོང་ཐུབ་རེད་ལབ་པ་ཡིན་ན་སྤྱི་ཚོགས་མཉམ་དུ་ཁྲིད་ཐུབ་པའི་ཐོག་ལ་ཡ། ད་དེ་འདྲའི་གི་གནས་སྟངས་ཤར་ཐུབ་པ་ཡིན་ན་ཨ་ནི་ཏན་ཏན་རང་སྤྱི་ཚོགས་ནང་ལོགས་ལ་ཡ་འཆམ་མཐུན་ཡོང་ཐུབ་ཡ་ཐོག་ལ་ཡ་རེ་བ་ཆེན་པོ་ཞིག་རྒྱབ་ཆོག་གི་རེད་བསམ་གྱི་ཡོད། ད་ལྟ་དྲི་བ་བཅུ་པ་དེ་ད་ལྟ་ཁོ་རང་ད་ཕ་ཡུལ་ལ་ཡོང་ནས་ཅིག་རེད་ཤག་ཨ་ནི་དེ་འདྲ་སོང་ཙང་ཕ་ཡུལ་དེ་ཅིག་ད་ཆབ་སྲིད་ཀྱི་ཐོག་ནས་ཡང་ཅིག་དཀའ་ངལ་ཆེ་ཤོས་ཀྱི་ལུང་པ་ཅིག་ཆགས་ཀྱི་དུས་ཙམ་པ་ལ་ཁོ་རང་གིས་ད་ལྟ་དྲི་བ་དེ་ངག་ཐོག་གཅིག་པུ་མ་གཏོགས་ཡང་བརྙན་དེ་འདྲའི་སྐུ་ངོ་ལ་མི་འདུག་དེ་འདྲ་སོང་ཙང་ཡང་སྐུ་ངོ་ལགས་ཀྱིས་ད་ལྟ་ཁོ་རང་གི་ངག་ཐོག་གི་དྲི་བ་དེ་ལ་ནི་ལན་ཞིག་གནང་རོགས་གནང་ཞུ་ཡ་ཡིན། ཨོ། བཀྲ་ཤིས་བདེ་ལེགས། ང་ཚེ་རིང་ཡིན། ང་རང་ཕ་ཡུལ་ཀཏ་མན་ཌུ་ལ་གནས་སྡོད་བྱེད་མཁན་ཅིག་ཡིན། དེ་ནས་ང་ཚོ་སྲིད་སྐྱོང་འོས་མི་སྐུ་ངོ་བློ་བཟང་སྙན་གྲགས་མཆོག་ལ་དྲི་བ་ཅིག་ཞུ་ཆོག་པ་ཞུ། དེ་ནས་དྲི་བ་དང་པོ་དེ་ག་རེ་ཡིན་ཟེར་ན། ད་ལྟ་ང་ཚོ་བལ་ཡུལ་ལ་ཨ་ནི་བོད་རིགས་ཀྱི་གནས་སྟངས་དེ་ཧ་ཅང་གི་སྐྱོ་བོ་དང་ལོ་ནས་ལོ་སྡུག་རུ་སྡུག་རུ་འགྲོ་བཞིན་པའི་སྐབས་དེ་ལ། ཁྱེད་རང་གལ་སྲིད་སྲིད་སྐྱོང་ལ་ཐོབ་པ་ཡིན་ན། དེ་ནས་ང་ཚོ་བལ་ཡུལ་ལ་གནས་སྡོད་བྱེད་མཁན་བོད་རིགས་དེ་ཚོའི་དཀའ་ངལ་སེལ་ཐབས་དང་། ཡང་ན་གནས་སྟངས་དེ་བཟང་རུ་འགྲོ་ཐབས་ལ་ཁྱེད་རང་ལ་དམིགས་ཡུལ་དང་འཆར་གཞི་འོ་དེ་འདྲ་ག་རེ་ཡོད་ཞུ་རྒྱུ་ཡིན། ལགས་ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་དངོས་གནས་ཅིག་འདས་པའི་ང་བཀའ་ཤག་ནང་བསྡད་པའི་སྐབས་ཡིན་པ་ཡིན་ནའི་ང་ཚོ་སེམས་ཁྲལ་ཆེ་ཤོས་བྱེད་སའི་གི་ད་ག་སོ་བོད་མིའི་གནད་དོན་ཆགས་བསྡད་ཡོད་རེད། བལ་ཡུལ་ཁུལ་ནང་ལོགས་ལ་ཡ་དངོས་གནས་ཅིག་ཆབ་སྲིད་ཀྱི་ཐོག་ནས་རིག་གཞུང་གི་ཐོག་ནས་ཐ་ན་ཤེས་ཡོན་གྱི་ཐོག་ནས་ཡིན་པ་ཡིན་ནའི་ད་ང་ཚོ་སྤྱི་ཚོགས་ལ་ཡ་དཀའ་ངལ་ག་ལ་གང་འཚམ་ཅིག་འཕྲད་བསྡད་ཡོད། ད་འདི་དངོས་ཡོད་གནས་ཚུལ་རང་རེད། ད་འདི་འཕྲད་དགོས་ཡ་གི་རྒྱབ་ལྗོངས་དེ་ག་རེ་ཞུས་པ་ཡིན་ན། རྒྱ་ནག་གཞུང་དང་བལ་པོའི་གཞུང་བར་ལ་ཡང་འབྲེལ་ལམ་ཧ་ལས་པའི་གཏིང་ཟབ་པོ་ཅིག་ཡོད་པའི་རྐྱེན་གྱིས་ཨ་ནི་རྒྱ་ནག་གཞུང་གིས་བལ་པོའི་གཞུང་ལ་ཡང་ཨ་ནི་རྦད་དེ་གནོན་ཤུགས་ཟེར་ན་མི་འདུག་གང་ལྟར་བོད་དོན་དང་འབྲེལ་བའི་གི་སྲིད་བྱུས་གང་འདྲ་ཡིན་པ་ཡིན་ནའི་ཨ་ནི་བོད་མི་ཚོ་ལ་ཡང་དཀའ་ངལ་འཕྲད་པའི་གནས་སྟངས་ཆགས་ཡོད་གསུངས་འདུག་ད་ད་ལྟའི་ང་ཚོའི་ཅིག་གི་ཕ་གི་ལ་ཡང་འཚོ་ཐུབ་པའི་དེ་ཡང་ད་རྒྱལ་ཁབ་ཁག་གཞན་པའི་གི་གཞུང་ཚབ་ཚོའི་ངོས་ནས་བལ་ཡུལ་གཞུང་ལ་ཡ་ད་གནོན་ཤུགས་སྤྲད་པའི་བཀའ་དྲིན་ལ་བརྟེན་བྱས་ག་ལ་གང་འཚམ་ཅིག་ད་ལྟ་ང་ཚོ་དཀའ་ངལ་ཆེན་པོ་ཡོད་དེ་ལས་ཡིན་ནའི་སྤྱི་ཚོགས་དེ་རྩ་མེད་མ་འགྲོ་ཡ་དེ་འདྲའི་གི་གནས་སྟངས་ཤིག་སྒང་ལ་ཡ་གནས་བསྡད་ཡོད་རེད་གསུངས་འདུག་སོང་ཙང་ད་འདི་ང་ཚོ་ཡར་རྒྱས་ག་འདྲས་གཏང་དགོས་ཡོད་རེད། འདི་གནད་འགག་ཆེན་པོ་ཞེ་པོ་ཞིག་རེད་ཤག་ད་ང་ཚོའི་ད་ལྟ་ཕ་གི་ནང་ལ་ཡ་དཀའ་ངལ་ཆེ་ཤོས་དེ་ཨ་ནི་ཡིག་ཆ་མེད་པའི་དཀའ་ངལ་འཕྲད་བསྡད་ཡོད་རེད། ཡིག་ཆ་ཡོད་པ་ཡིན་པ་ཡིན་ནའི་ལས་ཀ་ཚད་ལྡན་ཅིག་མ་རག་ཡའི་དཀའ་ངལ་འཕྲད་བསྡད་ཡོད་རེད། ད་ལས་འཚོ་བའི་གནས་སྟངས་གཅིག་པོ་ཞིག་བསམ་བློ་བཏང་པ་ཡིན་པ་ཡིན་ནའི། ང་ཚོས་ཧ་གོ་བ་དཔེར་ན། ཨེམ་ཆི་གི་ལག་ཁྱེར་ཡོད་དེ་ངས་ཕྱིན་པ་ཡིན་ནའི་ཨ་ནི་བལ་པོའི་གི་སྨན་ཁང་ནང་ལོགས་ལ་ཡ་ཨ་ནི་ཡིག་ཆ་མེད་པའི་རྐྱེན་གྱིས་ལས་ཀ་བྱེད་མ་ཐུབ་ཡ། དེ་འདྲའི་གི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། སོང་ཙང་ད་དེ་ཚོའི་ང་ཚོ་སེལ་ཐུབ་པ་བྱེད་པ་ལ་ཡ་ཕྱོགས་གཅིག་ནས་ཨ་ནི་ད་ལག་ཁྱེར་རག་ཐབས་ཐོག་ལ་ང་ཚོ་འབད་བརྩོན་ཞུ་དགོས་ཡོད་རེད། ད་ད་འདོད་ཀྱི་ཨ་ནི་གནས་ཚུལ་དེ་ཚོ་མུ་མཐུད་ཀྱི་དཀའ་ངལ་འཕྲད་བསྡད་པ་ཡིན་ན། ངས་ནི་གསལ་པོ་ཞེ་དྲག་དྲན་འདུག་2003་ལོ་ལ་ཡ། དེ་དུས་ཨ་ནི་ཅིག་བལ་ཡུལ་ནས་ང་ཚོ་བོད་མི་5000་ཐམ་པ་ཅིག་ཨ་མི་རི་ཀ་གཞུང་ལ་ཡ་ཚུར་ཁྲིད་ཡ་ཐོག་ལ་ཡ་ལས་འཆར་ཞིག་བང་ཁྲིད་པ་རེད། ཨ་མི་རི་ཀ་ཕྱི་སྲིད་ལས་ཁུངས་ཀྱི་ཐོག་ནས་ཨ་ནི་བོད་མི་5000་ཁྲིད་ཡ་གི་གཏན་འཁེལ་བ་ཙམ་དུ་མ་ཟད་དེ་དུས་ང་བཀའ་ཤག་ནང་ཡོད། ང་ཚོ་ལ་འབྲེལ་ལམ་བྱེད་དུས་སྒང་ད་ལྟའི་5000་ཐམ་པ་ཁྲིད་ཀྱི་ཡིན། མ་འོངས་པ་འདི་ཁྲི་1་ཆགས་སྲིད་ཀྱི་རེད་ཟེར་ཡ་ཅིག་སོང་ཙང་ང་ཚོ་དངོས་གནས་ཀྱི་ཆབ་སྲིད་ཀྱི་དགོས་མཁོ་རང་བལྟས་བྱས་ད་བོད་ནང་ག་ཚོད་བལ་ཡུལ་ནང་ལ་ཡོད་པའི་བོད་མི་ཚོ་ལ་ཡ་དེ་ག་ཚོད་དཀའ་ངལ་འཕྲད་དུས་སྒང་ལ་ཡ་དེ་ཚོ་གི་ཨ་ནི་དཀའ་ངལ་སེལ་ཡ་ལ་ཡ་ད་ཐབས་ལམ་འདི་མ་གཏོགས་མེད་བསྡད་པ་ཅིག་ང་ཚོ་ངོས་འཛིན་བྱས་པ་རེད། བྱས་པ་གཞིར་བཟུང་གི་ཐོག་ནས་འབད་བརྩོན་བྱས་པ་རེད་དེ། ད་ལམ་ཁ་འགག་ས་དེ་གཞན་པ་གང་ཡང་མ་རེད། བལ་ཡུལ་གཞུང་གིས་རྒྱབ་སྐྱོར་མ་བྱས་པའི་རྐྱེན་གྱིས་ལམ་ཁ་འགག་ཕྱིན་ཅིག་སོང་ཙང་ད་བལ་ཡུལ་གཞུང་གི་ག་སོ་རེད། བསམ་བློ་ལ་འགྱུར་བ་དེ་ང་ཚོ་ག་འདྲས་བཏང་ཐུབ་ཀྱི་འདུག་ད་དེ་དགོངས་པ་བཞེས་ཡ་ཞིག་རེད་བསམ་གྱི་འདུག་ད་དེ་ལ་ཡ་བྱེད་ཕྱོགས་ཁག་གཉིས་སུ་ཡོད་རེད། གཅིག་དེ་ད་ངས་གོང་དུ་ཞུས་པ་ནང་བཞིན་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་ག་སོ་གནས་སྟངས་ཐོག་ལ་འགྱུར་བ་ཆེན་པོ་ཞིག་འགྲོ་གི་འདུག་ད་ལ་ཡ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་སྐུ་ཚབ། གཞུང་ཚབ་ད་ལྟ་བལ་ཡུལ་ཁུལ་ཡོད་བསྡད་པའི་ཚོ་ལ་ཡང་ང་ཚོས་སླར་ཡང་ཨ་ནི་ཡང་ཅིག་གི་དགོས་འདུན་གསར་པ་ཅིག་བཏོན་བྱས་བལ་ཡུལ་གཞུང་དང་ཨ་ནི་འབྲེལ་ལམ་འདི་དེ་སྔ་ལས་ལྷག་པ་ཅིག་ཁོང་ཚོས་བསྐྲུན་ཐུབ་ཡ་ཅིག་དེ་བསྐྲུན་པའི་གི་ཐོག་ནས་ཨ་ནི་བོད་མིའི་གི་བདེ་སྡུག་སེལ་ཐུབ་ཡ་ཆེད་དུ། དེ་ཐོག་ལ་ཡང་ང་ཚོ་ཤུགས་རྒྱབ་ཡ་ཅིག་ཡོད་རེད་བསམ་ཏན་ཏན་ཡོད་རེད་བསམ་གི་འདུག་དུས་ཚོད་ཐོག་ནས་འཕོ་འགྱུར་འགྲོ་གི་ཡོད་རེད། སོང་ཙང་དེ་འདྲའི་གི་གནས་སྟངས་ཆགས་པ་ཡིན་ན། ཨ་ནི་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལོགས་ལ་ཡ་ལྷག་པར་དུ་ཁེ་ན་ཌ་ལྟ་བུ་ཕྱིན་པ་ཡིན་ན་ངའི་བསམ་པ་ལ་ཡ་ཨ་ནི་བོད་མི་ཚོ་སྡེ་བ་ལ་ཡ་གནས་སྤོས་ལེན་ཡ་ཐོག་ནས་དཀའ་ངལ་འཕྲད་ཀྱི་རེད་བསམ་ས་འདྲ་བོ་ཞིག་དྲན་གྱི་མེད། སོང་ཙང་དེའི་ཐོག་ལ་ཡ་ང་སྲིད་སྐྱོང་རེ་ཆགས་པ་ཡིན་ན་ཨ་ནི་དཀའ་ངལ་དེ་སེལ་ཡ་གི་ཐབས་ལམ་དེ་ད་ངས་བསམ་བློ་བཏང་ན་དེ་འདྲ་ཞིག་ཡིན་ཟེར་ནས་ཞུ་ཡ་འདོད་པ་བྱུང་། ལགས་སོ་སྐུ་ངོ་ལགས། ད་ལྟ་དྲི་བ་11་པ་དེ་ད་ལྟ་ད་ཐང་གི་རང་འབྱོར་སོང་། རང་ང་ཚོ་ལ་ཡིག་ཐོག་ནས་དྲི་བ་ཅིག་འབྱོར་སོང་། དྲི་བ་དེ་ཨ་རི་ནས་རེད་ཤག་ཨ་ནི་ཁོ་རང་གི་དྲི་བ་བཏང་མཁན་མིང་ལ་ཨ་ནི་རིག་བཟང་ལགས་ཞུ་གི་འདུག་ད་ལྟ་ཁོ་རང་བཞུགས་ས་དེ་ཨ་རི་ནིའུ་ཡོག་གྲོང་ཁྱེར་ནང་ལ་རེད་ཤག་ཨ་ནི་དྲི་བ་དེ་ག་རེ་རེད་འདུག་ལབ་ན། ད་ཨ་རི་གཙོས་པའི་ནུབ་ཕྱོགས་ཡུལ་གྲུ་ཁག་མང་པོ་ཞིག་ནང་ལ་ཨ་ནི་བོད་པ་གི་ད་དགེ་རྒན་ཡིན་ན་རེད། ཤེས་ཡོན་པ་ཡིན་ན་རེད། ཞིབ་འཇུག་པ་མང་པོ་ཞིག་ད་སོ་སོ་གི་འཚོ་བ་གི་ཆེད་དུ་གནས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་གལ་སྲིད་སྐུ་ངོ་ལགས་སྲིད་སྐྱོང་ཆགས་པ་ཡིན་ན་ཅིག་བོད་པ་གི་ད་ཤེས་ཡོན་པའི་སྡེ་ཁག་གི་མི་སྣ་དེ་ཚོ་གི་ནུས་པ་དེ་བོད་པའི་སྤྱི་ཚོགས་ནང་ལ་སྤུངས་ཐབས་སུ་ད་ཅིག་འཆར་གཞི་འདྲ་བོ་དེ་འདྲ་ག་རེ་ཡོད་ན། ད་དེ་དངོས་ཡོད་གནས་ཚུལ་གྱི་ད་བསྟུན་བྱས་ཨ་ནི་བསམ་ཚུལ་ཞུས་པ་ཡིན་ན། སྤྱིར་བཏང་ཅིག་ད་ང་ཚོ་བཙན་བྱོལ་ནང་ལ་ཡང་གར་བྱས་ཅིག་ད་མི་རབས་ཁོ་རང་ལ་ཡང་ཨ་ནི་ཤེས་ཡོན་གྱི་གོ་སྐབས་ཕུན་སུམ་ཞེ་དྲག་རག་པས། དེའི་རག་པའི་བཀའ་དྲིན་ལ་བརྟེན་བྱས་ད་ངའི་གི་མི་རབས་དང་ངའི་རྗེས་མའི་མི་རབས་དེ་ཚོ་ལ་ཡང་ཨ་ནི་དེང་དུས་ཀྱི་སློབ་སྦྱོང་། སྲོལ་རྒྱུན་གྱི་སློབ་སྦྱོང་། རིག་ཚན་འདྲ་མིན་ཐོག་ལ་ཡང་སློབ་སྦྱོང་བྱེད་ཡག་གི་གོ་སྐབས་རག་བསྡད་པ་མང་པོ་ཞིག་ཡོད་རེད། སོང་ཙང་ད་དེ་འདས་པའི་ལོ་20་ནང་ལོགས་ལ་ཡང་ག་ལ་གང་འཚམ་ཅིག་ཨ་རི་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ནང་ཚུར་གཞིས་སྤོས་བྱེད་དུས་སྒང་ལ་ཡ་ཅིག་ག་སོ་རེད། སློབ་སྦྱོང་ཚད་མཐོ་པོ་ག་ཚོད་ཡོད་པ་ཡིན་ནའི་ཨ་ནི་དེ་ལས་ཀ་དེ་ཏག་ཏག་ཅིག་མ་རག་པའི་རྐྱེན་གྱིས་ཨ་ནི་ཅིག་ག་སོ་རེད། ད་ལས་ཀ་ཆུང་ཙག་དེ་ནས་བྱེད་དགོས་པའི་གནས་སྟངས་དེ་མང་པོ་ཆགས་བསྡད་ཡོད། ད་དེ་ཚོ་ལ་ཡང་ང་ཚོས་བཟོ་ཐུབ་ཀྱི་རེད་པས་ཟེར་ན་བཟོ་ཐུབ་པའི་གལ་ཡོད་མ་རེད། ག་ཚོད་ངས་གོང་དུ་ཞུས་པ་ནང་བཞིན་རྒྱ་གར་ནང་ལོགས་ལ་ང་ཚོ་གཞིས་ཆགས་ཡོད་རེད་དེ་ལས་ཡིན་ནའི་གཞིས་ཆགས་ནང་ལོགས་ལ་ཡ་ཨ་ནི་ག་ཚོད་ལས་ཀའི་གོ་སྐབས་སྤྲད་ཐུབ་པའི་དེ་10%ལས་ཉུང་བ་མ་གཏོགས་མེད་དུས་སྒང་ལ་ཡ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཡ་བོད་མི་གི་ཨ་ནི་ད་བསྟི་གནས་ཟེར་མི་འདུག་ས་གནས་དེ་ཚོའི་ནང་ལོགས་ལ་ལས་ཀའི་གོ་སྐབས་བསྐྲུན་ཟེར་ཡ་དེ་ཞེ་པོ་ཅིག་ཁག་པོ་རེད་བསམ་གྱི་འདུག་སོང་ཙང་ད་དེ་འདྲའི་གི་ཐོག་ནས་ཅིག་གི་གང་ཟག་སྒེར་སོ་སོ་སོའི་ངོས་ནས་དཔེར་ན་ཆ་བཞག་ན་ད་ལྟ་ནིའུ་ཡོག་ཁུལ་དེ་བ་ལ་ཡིན་ན་ག་ལ་གང་འཚམ་གང་ཟག་སྒེར་སོ་སོའི་ངོས་ནས་ཚོང་ལས་ཅིག་བཟོ་ཚོང་རེད། དེ་ག་ནང་བཞིན་ཟ་ཁང་རེད། ད་མགྲོན་ཁང་བྱས་ཏེ་ངས་དེ་འདྲའི་རེ་ཟུང་ཞིག་འདུག་སོ་དེ་འདྲའི་ཐོག་སོ་སོ་སོའི་གི་རང་ད་ཚོང་ལས་ཀྱི་ལས་འཆར་འདི་བརྩམས་བྱས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་གནས་ཐུབ་ཡ་དང་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་འདི་ད་སོ་ཅིག་ད་དེ་བཞིན་ཡོང་བསྡད་ཀྱི་འདུག་ག་སོ་ཅིག་འཚོ་བ་སྐྱེལ་ཐུབ་ཡ་ཅིག་ད་དེ་ཞུས་པ་དང་མཉམ་དུ་ད་ཡང་མང་པོ་ཞེ་པོ་ཅིག་ད་ཨ་ལས་བོད་རིགས་སྤྱི་མཐུན་ཚོགས་པ་དཔེ་ཆ་ང་ཚོ་གཟའ་མཇུག་བོད་ཡིག་སློབ་གྲྭ་ཡོད་དེ་ངས་ཁོ་རང་ཧ་ལམ་27ཆགས་བསྡད་ཡོད་རེད། བྱང་ཨ་མི་རི་ཀ་གཅིག་པོ་རྩིས་བྱས་པ་ཡིན་ན་དེ་ཚོའི་ནང་ལོགས་བལྟས་པའི་སྐབས་ལ་ཡ་དངོས་གནས་བོད་ཡིག་དགེ་རྒན་མང་ཆེ་ཅིག་སོ་སོའི་གི་གཟའ་སྤེན་པ་ཉི་མ་དུས་ཚོད་བཏང་བྱས་རེད་བ། ཨ་ནི་ཁག་ཅིག་ནི་དང་བླངས་ཐོག་ནས་ཨ་ནི་དཔེ་སློབ་ཁྲིད་གནང་ཡ་དང་ཁག་ཅིག་ནི་ཨ་ནི་ཅིག་ད་ག་འདྲ་སློབ་ཆུང་ཆུང་གི་ཐོག་ནས་ཨ་ནི་སློབ་ཁྲིད་གནང་ཡ། དེ་ག་ནང་བཞིན་ཟློས་གར་འགན་འཛིན་རིག་གཞུང་འགན་འཛིན། ཁོ་རང་ཚོས་ཀྱི་དངོས་གནས་རླབས་ཆེན་པོའི་གི་ཐོག་ནས་ད་ལྟའི་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཡང་ང་ཚོའི་བོད་མིའི་གི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཐུབ་པའི་ཐོག་ལ་འབད་བརྩོན་གནང་གི་འདུག་གནང་པ་དེ་ཚོ་ང་ཚོ་ཉིན་ཁ་སང་ཅིག་ལོ་གཅིག་གཉིས་ནང་ལོགས་ལ་ཡང་ང་ཚོའི་གྲུབ་འབྲས་མཐོང་གི་མ་རེད། དེ་ལས་ཡིན་ནའི་ད་དུས་ཡུན་ག་ལ་གང་འཚམ་ཕྱིན་པའི་རྗེས་ལ་ཡང་ང་ཚོའི་གི་རྣམ་པ་ཚོའི་གི་ཤུགས་རྒྱག་བསྡད་པ་དེ་གི་ག་གེ་ཕན་ཐོགས་ཡོད་པ་དེ་ང་ཚོ་སྟོན་ཐུབ་རེད་བསམ་གི་འདུག་ད་དེ་ཙམ་མ་ཡིན་པའི་གི་ག་སོ་ཅིག་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ད་ང་ཚོ་civil society organization ཟེར་གི་རེད་བ། སྤྱི་དམངས་ཀྱི་སྒྲིག་འཛུགས་དེ་འདྲ་ག་ལ་གང་འཚམ་ཅིག་འཕེལ་རྒྱས་རེ་ཆགས་བསྡད་འདུག་དཔེར་ན་ཆ་བཞག་པ་ཡིན་ན་རིགས་གཅིག་རྐང་འཛིན་གྱི་ཐོག་ལ་ཡ་ཨ་ནི་ཤེས་ཡོན་ཡོད་དེ་ངས་དེ་ཚོ་ཨ་ནི་རིགས་གཅིག་རྐང་འཛིན་གྱི་ཡང་professional ག་སོ་རེད། དེ་འདྲས་ཀྱི་སྒྲིག་འཛུགས་བཙུགས་ཡ་དང་། དེ་ག་ནང་བཞིན་ནར་སི་ཡིན་པ་ཡིན་ན་སྨན་ཞབས་པ་ཡིན་ན་སྨན་ཞབས་པ་གི་ཨ་ནི་ཡང་ཚོགས་པ་བཙུགས་ཡ་དང་། དེ་ག་ནང་བཞིན་ཅིག་ག་སོ་རེད་ཅིག་ད་ཊེག་སི་བཏང་མཁན་ཡིན་པ་ཡིན་ན་རེད། མགྲོན་ཁང་ནང་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་དེ་ཚོ་ཚང་མས་ཨ་ནི་སོ་སོ་སོའི་གི་སྐྱིད་སྡུག་བཙུགས་བྱས་སྐྱིད་སྡུག་དེ་གི་ཐོག་ནས་ཨ་ནི་བོད་པའི་སྤྱི་ཚོགས་ལ་ཡ་ཨ་ནི་ད་ནུབ་ཕྱོགས་རྒྱལ་ཁབ་ཙམ་མ་ཡིན་པའི་གི་ཅིག་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡ་ཁོ་རང་ཚོ་གི་དཔལ་འབྱོར་གྱི་རོགས་རམ་གནང་ཡ། དེ་ག་ནང་བཞིན་བོད་ནང་ལ་ཡོད་པ་ཡིན་ན་དེ་དེ་བཞིན་གྱི་ཨ་ནི་དཔལ་འབྱོར་གྱི་རོགས་རམ་གནང་ཡ། ད་དེ་འདྲའི་གི་གང་ལྟར་ཁྱོན་ཡོངས་ནས་གནས་སྟངས་རུ་ལྟ་བའི་སྐབས་ལ་ཡ་ང་ཚོ་བོད་མི་ཚོ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ནང་ལ་གཞིས་སྤོས་བྱེད་པ་དེ་རྩ་བ་ཉིད་ནས་ནོར་མི་འདུག་ཨ་བསམ་ས་ནས་སེམས་ནང་དེ་འདྲ་ཞིག་ཚོར་ཡོང་གི་འདུག་ད་དྲི་བ་12པ་དེ་ད་ལྟ་ལ་དྭགས་ནས་ཆགས་ཀྱི་འདུག་ཁོ་རང་གི་དྲི་བ་དེ་ད་ཅིག་མ་འོངས་པ་སྐུ་ངོ་སྲིད་སྐྱོང་ཆགས་པ་ཡིན་ན་རྒྱལ་སྤྱིའི་སྟེང་ལ་ཅིག་ངོས་འཛིན་ལྡན་པ་གི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་རྒྱལ་རབས་ལོ་རྒྱུས་སོགས་ཐོག་ལ་ཉམས་ཞིབ་པ་དེ་འདྲའི་གསོ་སྐྱོང་འགྲོ་སོང་བཏང་ནས་གསོ་སྐྱོང་བྱེད་ཡག་གི་ཐབས་ཤེས་འཆར་གཞི་ཡོད་པས་ཟེར་དེ་འདྲ་ཅིག་རེད་ཤག་དང་པོ་སྐུ་ངོ་ལགས་ཀྱིས་དེ་དྲི་བ་དེ་ལ་ཅིག་གསན་རོགས་གནང་། བཀྲ་ཤིས་བདེ་ལེགས། དེ་ནས་སྐུ་ངོ་བཀའ་ཟུར་བློ་བཟང་སྙན་གྲགས་མཆོག་བོད་རྒྱལ་ཁབ་མི་རིགས་ཀྱི་ད་མ་འོངས་པའི་གི་འབྱུང་འགྱུར་གྱི་བདེ་སྐྱིད་དང་ཤེས་ཡོན་རིག་གཞུང་། ལྷག་པར་དུ་དེ་ནས་རྒྱལ་བ་རིན་པོ་ཆེ་གི་དེ་ནས་སྐུ་གསུང་ཐུགས་ཀྱི་ཡོན་ཏན་འཕྲིན་ལས་ཐམས་ཅད་ཞལ་དུ་འདུ་ཡག་དང་། སྐུ་ཡི་གསང་བ་གསུམ་གྱི་ད་གེགས་རྐྱེན་བར་ཆད་གཅིག་མི་ཡོང་པ། ཨ་ནི་འགན་འཁྱེར་ཐུབ་ཡག་གི་ད་སྙིང་སྟོབས་དང་ལྷག་བསམ། སྤོབས་པ། འཛོམས་པའི་གི་ཐོག་ནས་དེ་ནས་སྤྱི་ལོ་2021ལོ་གི་བོད་ཀྱི་སྲིད་སྐྱོང་ལ་བཞེངས་པ་དེ་བསྔགས་བརྗོད་དང་ཡི་རང་ཞུ་གི་ཡིན། དེ་དང་མཉམ་དུ་ད་གལ་སྲིད་སྐུ་ངོ་ནས་2021ལོ་གི་སྲིད་སྐྱོང་འོས་མི་ལ་ལངས་པ་ནང་བཞིན་སྲིད་སྐྱོང་ལ་ཆགས་པ་ཡིན་ན། མ་འོངས་པ་བོད་ཀྱི་ཆོས་དང་རིག་གཞུང་དང་རྒྱལ་རབས་ལོ་རྒྱུས་སྐད་ཡིག་གི་ཐོག་ལ་རྒྱལ་སྤྱིའི་ངོས་ལེན་ཡོད་པའི་གི་དེ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་བཏང་བའི་གི་ཐོག་ནས་མི་སྣ་དེ་འདྲའི་གསོ་སྐྱོང་བྱེད་ཐུབ་ཀྱི་རེད་མ་རེད། བྱེད་ཡག་གི་འཆར་གཞི་ཡོད་མེད། དེའི་ཐོག་ལ་དེ་ནས་བ་ཇེޓ་ཟེར་གི་རེད་བ། ད་འགྲོ་སོང་གི་འགྲོ་འཆར་དུ་ཡོད་པའི་གི་དངུལ་དེ་འདྲའི་ཟུར་བཅད་ཞིག་བཞག་གི་ཡིན་པས། དྲི་བ་དེ་དངོས་སུ་ད་སྐུ་ངོ་ལ་ཞུ་ཡག་དང་ཨ་ནི་ཕྱོགས་སུ་སྐུ་ངོ་ལ་འོས་འགྲན་བྱེད་མཁན་གྱི་འོས་མི་ཚང་མ་ལ་ད་དྲི་བ་དེ་བཏང་ཡག་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལགས་སོ་སྐུ་ངོ། ལགས་ལགས་སོ། ལགས་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་སྤྱིར་བཏང་བོད་པའི་གི་ནང་ཆོས་དང་རིག་གཞུང་ལ་ཡང་རྒྱལ་སྤྱིའི་གི་ངོས་འཛིན་ཡོད་པ་དེ་ད་ཞུ་མ་དགོས་པ་ཞིག་རེད་བསམ་གྱི་འདུག་ད་ངོས་འཛིན་ཡོད་པ་དེའི་གི་ཐོག་ནས་ད་ལྟ་ཁྱེད་རང་གི་བཀའ་འདྲི་གནང་གཙོ་བོ་དེ་ ང་རང་ཚོ་ཕྱིའི་རྒྱལ་ཁབ་ཁག་ནང་ལོགས་ལ་ཡ་དམིགས་བསལ་ད་གཙུག་ལག་ཁང་ནང་ཅིག་ད་ཁག་ནང་ལོགས་ལ་ཡ་ཨ་ནི་བོད་པའི་གི་དངོས་གནས་ཅིག་ཆོས་དང་རིག་གཞུང་ཐོག་ལ་ཡ་ད་མཁྱེན་ལྡན་མི་སྣ་དེ་འདྲས་སྤྲོད་ཐུབ་པའི་ཐོག་ལ་ཡ་ཨ་ནི་གཞུང་གི་ད་འབད་བརྩོན་དང་ཕྱག་དངུལ་དང་དེ་འདྲ་གནང་གི་རེད་མ་རེད་གསུངས་པའི་བཀའ་འདྲི་གཙོ་བོ་དེ་རེད་ཤག་བསམ་བསམ་རེད་དྲན་འདུག་ད་དེ་དངོས་ཡོད་གནས་ཚུལ་རང་རེད། སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་ཐེངས་གཅིག་བཀའ་སློབ་ཕེབས་པའི་སྐབས་ལ་ཡང་ང་དེ་གསལ་པོ་ཞེ་དྲག་དྲན་གྱི་འདུག་ད་རྒྱལ་སྤྱིའི་གི་སྙན་གྲགས་ཅན་གྱི་གཙུག་ལག་སློབ་གཉེར་ཁང་དེ་ཚོའི་ནང་ལོགས་ལ་ཡང་བོད་པའི་གི་མཁས་དབང་དེ་འདྲས་རེད་བ། ད་རྒྱུན་ནས་མཐོང་ཡག་དེ་ཧ་ལས་པའི་དཀོན་པོ་རེད། རེ་ཟུང་ཞིག་མ་གཏོགས་མེད་བསྡད་པ་འདུག་སོ་ད་འདས་པའི་ལོ་དེ་དུས་ད་ལོ་40 50་འཁོར་ཚར་ཡོད་ས་ཡིན། དེ་འདྲའི་རིང་ག་ལ་ཡང་ང་ཚོ་ག་རེ་བྱས་ནས་དེ་འདྲ་བསྐྲུན་ཐུབ་ཡོད་མ་རེད། ད་དེ་ལས་ལྡོག་སྟེ་གཞན་པ་བལྟས་པ་ཡིན་ན་ལོ་40་གོང་ལ་ཡ་ཨ་ནི་རྒྱལ་སྤྱིའི་གི་སྙན་གྲགས་ཅན་གྱི་ཨ་ནི་ཤེས་ཡོན་བསྟི་གནས་ཁང་ནང་ལོགས་ལ་ཡ་རྒྱ་མིའི་གི་ད་ཤེས་ཡོན་ཅན་འདྲ་རེས་རེས་མ་གཏོགས་ཡོད་མ་རེད། ད་དེང་སང་ག་པར་ཕྱིན་པ་ཡིན་པ་ཡིན་ནའི་ཨ་ནི་རྒྱ་མིའི་གི་ཤེས་ཡོན་ཅན་མི་སྣ་ཨ་ནི་སློབ་དགེ་ཆེན་པོ་གནང་བསྡད་པ་ཞིབ་འཇུག་གནང་བསྡད་པ་ད་ཞེ་པོ་ཅིག་ཕོན་ཆེན་པོ་ཡོད་བསྡད་པ་ཅིག་སོ་ད་ཨ་ལས་ང་ཚོ་རྒྱ་མིའི་མི་འབོར་དང་བོད་པའི་མི་འབོར་ལས་དེ་ག་ཚོད་བསྡུར་ཐུབ་མ་རེད། དེ་ལས་ཡིན་ན་ཡང་ད། ང་ཚོའི་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤུགས་རྒྱབ་ས་ག་རེ་ཆགས་ཡོད་ཞུས་པ་ཡིན་ན། ནི་བོད་མིའི་ཤེས་ཡོན་ག་སོགས་ཅིག་ཤེས་ཡོན་ཅན། ལྷག་པར་དུ་རིགས་གཅིག་རྐང་འཛིན་གྱི་ཐོག་ལ་ཡ་ནི་ག་སོགས་རེད། ང་ཚོའི་རྒྱབ་སྐྱོར་ཞུ་ཡ། དེའི་གི་ཆེད་དུ་ཨ་ནི་ཅིག་ད་སློབ་ཡོན་གྱི་གོ་སྐབས་བསྐྲུན་ཡ། ད་དཔེར་ན་ཆ་བཞག་ན་ང་ཚོ་བོད་ཀྱི་ཐེབས་རྩའི་ངོས་ནས་ད་ལྟ་རིགས་གཅིག་རྐང་འཛིན་གྱི་ཐོག་ནས་Professional Programs ལབ་སྟེ་དེའི་གི་ང་ཚོ་སློབ་ཡོན་ཅིག་ཕུལ་བསྡད་ཀྱི་ཡོད་རེད། འདས་པའི་ལོ་བདུན་བརྒྱད་ནང་ལོགས་ལ་ཡང་དེ་འདྲའི་སློབ་ཡོན་ཕུལ་ཡ་གི་གོ་སྐབས་རེ་བྱུང་སོང་། ད་བྱུང་སྟེ་ལས་དེ་ཚོ་མང་ཆེ་ཅིག་ད་ལྟ་ཁྱེད་རང་གིས་གསུངས་བསྡད་དེ་མ་རེད། ད་དེ་རིགས་གཅིག་རྐང་འཛིན་མང་ཆེ་ཡང་མིན་ན་འཕྲོད་བསྟེན་གྱི་ཐོག་ལ་ཡང་མིན་ན་ཤེས་ཡོན་གྱི་ཐོག་ལ་ད་དེ་འདྲའི་ཐོག་ནས་དེ་ཡང་བྱེད་ས་དེ་ང་ཚོ་རྒྱ་གར་ཁག་ནང་བྱེད་བསྡད་ཡོད་རེད། ཡིན་ནའི་འདི་ཞུས་པ་དང་ཆབས་ཅིག་ད་ད་ལྟའི་གི་དུས་ཚོད་ནང་ལོགས་ལ་ཡ་དོ་བདག་སོ་སོས་ཀྱི་འབད་བརྩོན་གནང་མི་ཟེར་ནས་མི་འདུག་དེ་ག་ནང་བཞིན་ཅིག་གི་ཡང་ཕྱིའི་རོགས་རམ་གྱི་ཐོག་ནས་ཨ་ནི་གོ་སྐབས་ཐོབ་པ་ཟེར་ནས་མི་འདུག་གང་ལྟར་རིམ་པས་རིམ་པས་རིམ་པས་ཨ་མི་རི་ཀ་གི་ཁུལ་ནང་ལོགས་ལ་ཡ་ཨ་ནི་PhD་degree རེད་བ། ཨ་ནི་ག་སོང་ད་དེ་ལ་ཡ་དེ་འདྲའི་ཐོན་བསྡད་མཁན་དེ་འདྲའི་ག་ལ་གང་འཚམ་ཅིག་ཡོང་གི་འདུག་སོང་ད་དེ་ཚོའི་རིགས་གཅིག་རྐང་འཛིན་ཐོག་ལ་ཡ་བོད་གཞུང་གི་ཐོག་ནས་མུ་མཐུད་བྱས་རྒྱབ་སྐྱོར་ཞུ་དགོས་ཡ་ཅིག་དེ་ཙམ་དུ་མ་ཟད་པའི་གི་ད་ཤེས་ཡོན་ཅན་ཨ་ནི་རིམ་པས་ཡར་སླེབས་པའི་སྐབས་ལ་ཡ་དེ་ཚོའི་ལ་ཡ་ཨ་ནི་བེད་ག་སོང་རེད། སྡིངས་ཆ་གསར་པ་ཕུལ་བྱས་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་ལོ་རྒྱུས་བཅས་པ་ལ་ཡ་ཨ་ནི་བགྲོ་གླེང་གནང་ཡ་དང་བསམ་ཚུལ་བརྗེ་ལེན་བྱེད་ཡ་དེ་འདྲའི་གི་གོ་སྐབས་བསྐྲུན་ཐུབ་པའི་ཐོག་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ངེས་པར་དུ་གནང་དགོས་ཡོད་པ་ཅིག་ངས་མཐོང་བསྡད་ཀྱི་ཡོད། སོང་ཙང་དེ་འདྲའི་གི་ཨ་ནི་ཅིག་ད་གོ་སྐབས་ཅིག་བསྐྲུན་ཐུབ་པ་ཡིན་ན་རང་བཞིན་གྱི་ཆོས་དང་རིག་གཞུང་ཨ་ནི་རྒྱལ་སྤྱིའི་དེའི་ནང་ལོགས་ལ་ཡ་ག་སོ་ད་ཁྱབ་སྤེལ་ཤུགས་ཆེར་འགྲོ་ཐུབ་པའི་ཐོག་ལ་ཡ་རེ་བ་ཅིག་ཡོད་རེད་བསམ་གྱི་ཡོད། དྲི་བ་13པ་དེ་ད་ལྟ་ང་ཚོ་ཆབ་སྲིད་བཙོན་པ་མང་པོ་ཞིག་གིས་ད་ཞུགས་ནས་ཨོ་སི་ཁྲུ་ལི་ཡ་ནས་དྲི་བ་ཞིག་བཏང་གནང་གི་འདུག་ཨ་ནི་སྐུ་ངོ་ལགས་དེ་ལ་ལན་ཞིག་གནང་རོགས་གནང་། སྐུ་ཞབས་བློ་བཟང་སྙན་གྲགས་ལགས་2021གི་སྲིད་སྐྱོང་འོས་མིར་བཞེངས་པ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་སིད་ནི་ལ་བསྡད་མཁན་ཨོ་སི་ཁྲུ་ལི་ཡ་སིད་ནི་ལ་བསྡད་མཁན་ཨ་ནི་ཤེལ་དགེ་འདུན་ཚེ་རིང་ཡིན། དེ་རིང་བློ་བཟང་སྙན་གྲགས་ལགས་ལ་ངའི་དྲི་བ་དེ། གལ་སྲིད་བློ་བཟང་སྙན་གྲགས་ལགས་མ་འོངས་པར་2021གི་བོད་མི་མང་གི་སྲིད་སྐྱོང་ལ་འདེམས་པ་ཡིན་ན། ཨ་ནི་ང་རང་ཚོ་གི་གཞུང་གི་སྲིད་བྱུས་དེ་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་སྒང་ལ་ཡོད་རེད། དེའི་གི་སྲིད་བྱུས་ཀྱི་རིམ་པ་དེ་བརྒྱུད་བྱས་ནས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་ཨ་ནི་དེ་དུས་པ་རྒྱ་ནག་མཉམ་དུ་ཨ་ནི་གྲོས་མོལ་རིམ་པ་མང་པོ་ཞིག་བྱུང་བ་རེད། ཡིན་ན་ཡང་གྲུབ་འབྲས་མ་ཐོན་གྱི་ནས་ལྷག་ཡོད་རེད། སོང་ཙང་གལ་སྲིད་མ་འོངས་པར་2021ལ་སྐུ་ཞབས་བློ་བཟང་སྙན་གྲགས་ལགས་ཨ་ནི་བོད་རྒྱ་ཆེའི་མི་མང་གི་ཡིད་ཆེས་བྱས་ནས་སྲིད་སྐྱོང་འོས་མིར་ཕེབས་པ་ཡིན་ན། ཨ་ནི་ཁྱེད་རང་གི་ད་ལྟའི་སྲིད་བྱུས་འདི་ལ་ཅིག་བསྐྱར་ཞིབ་བྱེད་དགོས་ཡ་དང་དེ་འདྲའི་གི་དགོངས་ཚུལ་ཡོད་ན་མེད་ན། གལ་སྲིད་མེད་པ་ཡིན་ན་ཨ་ནི་སྔར་མ་བྱུང་བའི་བོད་རྒྱ་ཞི་བའི་གྲོས་མོལ་མ་བྱུང་ཡ་དང་དེ་ནས་གྲུབ་འབྲས་མ་ཐོན་པ་གི་གནས་ཚུལ་དེའི་སྒང་ལ་ཁྱེད་རང་ལ་དེ་ལས་ལྷག་པའི་ཨ་ནི་ཅིག་སྲིད་བྱུས་དང་ཨ་ནི་ལྟ་ཚུལ་དང་ཨ་ནི་ཅིག་ཇུས་གསར་པ་ག་རེ་ག་རེ་ཡོད་ན་དེ་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། དབུ་མའི་ལམ་གྱི་སྲིད་བྱུས་ལ་ཡང་འགྱུར་བ་བཏང་ཡ་གི་འཆར་གཞི་གང་ཡང་མེད། དེ་མེད་དགོས་ཡ་གི་རྒྱུ་མཚན་མང་པོ་བཞག་ཡོད་རེད། རྒྱུ་མཚན་དང་པོ་དེ་ག་རེ་ཞུས་པ་ཡིན་ན་འདི། མང་ཚོགས་ཀྱི་བསམ་ཚུལ་བསྡུ་རུབ་གནང་པའི་སྐབས་ལ་ཡང་མི་མང་བརྒྱ་ཆ་ཚད་མཐོ་པོའི་གི་ཐོག་ནས་ཨ་ནི་མི་མང་གི་ལངས་ཕྱོགས་དེ་གསལ་སྟོན་ཟིན་པ་ཞིག་རེད། དེའི་གི་ཐོག་ལ་ཡང་ཨ་ནི་མི་མང་གིས་བདམས་བཞག་པའི་གི་སྤྱི་འཐུས་རྣམ་པ་ཚོས་ཀྱི་གྲོས་ཚོགས་རིམ་པའི་ནང་ལ་ཡང་དབུ་མའི་ལམ་གྱི་སྲིད་བྱུས་དེ་ཨ་ནི་སྤྱི་མོས་གཏན་ལ་ཕབ་པའི་གི་ཨ་ནི་ད་ལངས་ཕྱོགས་བཞེངས་དུས་སྒང་ལ་ཡང་དེ་ལ་ཡང་ཨ་ནི་གང་ཟག་ཆབ་སྲིད་འགོ་ཁྲིད་གཅིག་གིས་འགྱུར་བ་བཏང་ཐུབ་ཡ་གང་ཡང་ཡོད་མ་རེད་ལ། ཨ་ནི་ང་རང་སྒེར་གྱི་ཐོག་ནས་བས་ནི་འགྱུར་བ་གཏང་དགོས་ཡ་གི་གནས་སྟངས་ཀྱི་མཐོང་མི་འདུག་འདི་ཞུས་པ་དང་ཆབས་ཅིག་ད་དབུ་མའི་ལམ་གྱི་སྲིད་བྱུས་འཛིན་པ་དེ་ཨ་ནི་ཐོག་ནས་ད་བོད་ཀྱི་བདེན་མཐའ་གསལ་ཡག་གི་ཐོག་ལ་ང་ཚོ་འབད་བརྩོན་ག་རེ་བྱེད་ཡ་ཡོད་རེད། ད་དེའི་ཐོག་ལ་ང་ཆོད་སེམས་བརྟན་པོ་བཞག་ཡོད། ངས་གོང་དུ་ཞུས་པ་ནང་བཞིན་ངས་ད་ཧ་ལམ་ད་ད་ལྟའི་སྲིད་སྐྱོང་གི་འོས་མི་བཞེངས་ཀྱི་ཡིན་གསུང་མཁན་གྱི་རྣམ་པ་ཚོ་གཟིགས་པ་ཡིན་ན། དེའི་ནང་ནས་བོད་རྒྱའི་འབྲེལ་ལམ་གྱི་ཐོག་ནས་ཨ་ནི་ཉམས་མྱོང་ད་ཆེ་ཤོས་དེ་ང་རང་ཆགས་བསྡད་ཡོད། ཧ་ལམ་ད་གཞན་པ་ལ་དེ་འདྲའི་མེད་བསྡད་པ་ཅིག་རེད། ངས་གོང་དུ་ཞུས་ཚར་ཟིན། སོང་ད་དེ་ངས་འགྲེལ་བརྗོད་བསྐྱར་དུ་ཞུ་གི་མེད། དེའི་གི་ཐོག་ལ་ཡ་མ་འོངས་པ་དེ་འདྲའི་གི་ག་སོང་ཅིག་རྒྱ་ནག་གཞུང་ལ་འབྲེལ་ལམ་གྱི་ཐོག་ནས་བོད་ཀྱི་དཀའ་རྙོག་དེ་སེལ་ཐུབ་ཀྱི་ཡོད་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། དེ་ཡང་སོ་སོའི་སེམས་ནང་ལོགས་ལ་ཡང་སེམས་ཚོར་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་དེ་ངེས་པར་དུ་སྒྲུབ་དགོས་ཡ་ཅིག་ཨ་ནི་ཅིག་ལས་འགན་ནང་ནས་ལས་འགན་ཆེ་ཤོས་དེ་ཨ་ནི་ཆབ་སྲིད་འགོ་ཁྲིད་ཀྱི་ལས་འགན་ཆེ་ཤོས་དེ་ཨ་ནི་བོད་ཀྱི་བདེན་མཐའ་གསལ་ཡ་ཡིན་པ་ཅིག་ངོས་འཛིན་ཞུས་པའི་གི་ཐོག་ནས་ཨ་ནི་རྒྱ་ནག་གཞུང་གི་དཔོན་རིགས་མཉམ་དུ་དེ་སྔ་ཡིན་ནའི་ངས་འབྲེལ་ལམ་ཡོད་རེད། མ་འོངས་པ་ཡིན་ནའི་འབྲེལ་ལམ་བསྐྱར་མཐུད་བྱེད་ཡ་ལ་ཡ་ཏན་ཏན་ཅིག་ང་རང་གདེང་ཚོད་ཆེན་པོ་བཞག་ཡོད། ད་འདི་ཞུས་པ་དང་ཆབས་ཅིག་ང་ཚོས་ཀྱི་ག་རེ་གཟིགས་དགོས་སྐོར་ཞུས་པ་ཡིན་ན། རྒྱལ་སྤྱིའི་ནང་ལོགས་ལ་ཡ་ཅིག་རྒྱ་ནག་མཉམ་དུ་འབྲེལ་ལམ་བྱེད་མཁན་གྱི་རྒྱལ་ཁབ་ཁག་གི་གནས་སྟངས་གཟིགས་གནང་དང་། དེ་ནང་བཞིན་ཡང་མིན་ན་རྒྱལ་ཁབ་གཞན་ཕན་ཚུན་དབར་ལ་འབྲེལ་ལམ་བྱེད་ཡ་གི་ཐོག་གནས་ཚུལ་གཟིགས་གནང་དང་། ཅིག་དངོས་གནས་ཅིག་ཨ་མི་རི་ཀ་ལྟ་བུ་ཞིག་ཡིན་པ་ཡིན་ན། སྔོན་མ་ད་ལྟ་ངས་ཞུས་དེ་གི་སྲིད་འཛིན་ཨོ་བྷ་མ་སྲིད་འཛིན་ཆགས་ནས་ཟླ་བ་6་ནང་ལོགས་ལ་ཡ། ཨ་མི་རི་ཀའི་གཞུང་གི་སྐུ་ཚབ་ཨ་ནི་ཅིག་ལྷན་ཁང་མ་འདྲ་བའི་གི་གནད་དོན་མ་འདྲ་བའི་ཐོག་ལ་བཀའ་མོལ་གནང་ཡ་གི་ཆེད་དུ་སྐུ་ཚབ་45་བཏང་ཐུབ་པ་བྱུང་ཤག་སོ་སོ་དེ་ཚོའི་རིགས་དེ་དངོས་གནས་ཅིག་ད་འབྲེལ་ལམ་མཐུད་དགོས་ཀྱི་ཡོད་པ་ཡིན་ན། དཀའ་རྙོག་དེ་སེལ་དགོས་ཀྱི་ཡོད་པ་ཡིན་ན། དེ་འདྲའི་གི་ཐོག་ནས་འབད་བརྩོན་བྱེད་དགོས་ཀྱི་རེད་མ་གཏོགས། རྒྱ་ནག་གཞུང་གིས་ང་ཚོ་ལ་འབྲེལ་བ་གནང་སྟེ་སྒུག་བསྡད་པ་ཡིན་ན། ང་ཚོ་ད་ལྟའི་མི་རབས་གཅིག་གཉིས་ཅིག་རྫོགས་ཡག་གི་གནས་ཚུལ་ཆགས་ཀྱི་རེད་གསུངས་འདུག་དེ་འདྲའི་མ་ཡིན་པའི་ཐོག་ནས་སྔོན་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཆབ་སྲིད་ཀྱི་དབུ་ཁྲིད་གནང་པའི་སྐབས་ལ་ཡ། རིན་པོ་ཆེ་རང་གི་ཐོག་ནས་ཕར་འབད་བརྩོན་གནང་བསྡད་པ་ཅིག་དེའི་གི་ཐོག་ནས་ཨ་ནི་རྒྱ་ནག་གཞུང་ཨ་ནི་རྒྱ་ཕྱོགས་སྒང་ལ་ཡ་མ་སླེབས་ཀ་མེད་ཆགས་པའི་དེ་འདྲའི་གནས་སྟངས་བྱུང་བསྡད་ཡོད། སོང་ཙང་ངའི་ངོས་ནས་ཡིན་པ་ཡིན་ནའི་འདས་པའི་ཉམས་མྱོང་དང་མ་འོངས་པའི་གི་ཆོད་སེམས་དང་ཨ་ནི་ལས་འཆར་ཐོག་བལྟས་པ་ཡིན་ན། ཏན་ཏན་ངས་རྒྱ་ནག་གཞུང་མཉམ་དུ་འབྲེལ་བ་མཐུད་ཐུབ་པ་ཙམ་དུ་མ་ཟད་པའི་གི་ཨ་ནི་ཅིག་གི་བོད་ཀྱི་བདེན་མཐའ་གསལ་ཡག་ཐོག་ལ་ཡིན་པ་ཡིན་ནའི། དེ་ཡང་དབུ་མའི་ལམ་གྱི་གཞི་བཞག་གི་ཐོག་ནས་བདེན་མཐའ་གསལ་ཡག་ཐོག་ལ་ཡིན་ནའི་ངས་རེ་བ་ཆེན་པོ་བཞག་ཞུ་གི་ཡོད། དེ་ཞུས་པ་དང་མཉམ་དུ་ང་ཚོ་ག་རེ་དགོངས་པ་བཞེས་དགོས་ཞུས་པ་ཡིན་ན། ད་ལྟའི་དུས་ཚོད་ལ་ཡ་ཨ་ནི་ང་ཚོ་རང་བཙན་དགོས་ཀྱི་འདུག་པས། ད་དབུ་མའི་ལམ་དགོས་ཀྱི་འདུག་པས་ཟེར་ཡག་གི་དེ་འདྲའི་སྒང་ལ་ཡ་སྤྱིར་བཏང་ཆབ་སྲིད་ཀྱི་ལངས་ཕྱོགས་དེ་དགོས་ཀྱི་རེད། དེ་ལས་ཡིན་ནའི་འདི་ཞེ་པོ་ཅིག་གལ་ཆེན་པོ་བརྩིས་ལ་ཡ་བཏོན་བྱས། དེ་ག་རང་ཁྱེད་རང་དབུ་མའི་ལམ་དང་ང་རང་བཙན་ཟེར་དེ་གནས་ཚུལ་གལ་མ་རེད་གསུང་གི་འདུག་ད་ད་ལྟའི་དུས་ཚོད་ལ་ཡ་གཉིས་ཡོད། གཅིག་དེ་ཁ་ཚ་དགོས་གཏུགས་ཀྱི་བོད་ནང་གཞིས་ལུས་བོད་མི་ཚོའི་དཀའ་ངལ་ག་འདྲ་སེལ་གྱི་ཡིན་པས། རེད་བ། ཨ་ནི་དེའི་ཐོག་ལ་ཡ་ཨ་ནི་བོད་ཀྱི་ཨ་ནི་ཆབ་སྲིད་ཀྱི་གནད་དོན་དེ་ག་འདྲ་སེལ་གྱི་ཡིན་པས། དེའི་ཐོག་ལ་ང་ཚོ་ད་ཤར་བསྐྱོད་བྱེད་དགོས་ཀྱི་རེད་མ་གཏོགས། ཨ་ནི་དེ་ཤར་བསྐྱོད་ག་ཚོད་ཤར་བསྐྱོད་བྱེད་ཡ་གི་འཆར་གཞི་དང་སེམས་ཤུགས་ཁྱོན་ནས་མེད་པ་བྱས། ཨ་ནི་ང་རང་ཚོ་ནང་ཁུལ་ལ་ཡ་ཨ་ནི་དབུ་མ་དང་རང་བཙན་ཟེར་ལ་ནི་རྩོད་པ་བརྒྱབ་བསྡད་པ་ཡིན་ན། རྩོད་པ་བརྒྱབ་ནའི་འགྲིག་གི་ཡོད་རེད། ཡིན་ནའི་ངས་གོང་དུ་ཞུས་པ་ནང་བཞིན་རྩོད་པ་བརྒྱབ་པ་དེ་གི་འཆམ་མཐུན་ལ་ཡ་གནོད་སྐྱོན་མ་ཡོང་ཡ་ཅིག་དེ་དགོས་ཡ་དེ་གལ་ཆེན་པོ་རེད་གསུང་གི་ཡོད། ལགས་སོ་སྐུ་ངོ་ལགས། ད་ད་ལྟ་སྐུ་ངོ་ལགས་ཀྱིས་ད་ཅིག་བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཡོང་ཡ་ལ་ཅིག་སྐུ་ངོ་ལགས་གདེང་ཚོད་ཆེན་པོ་ཡོད་གསུངས་སོང་། ད་སྐུ་ངོ་ལགས་ཀྱིས་ད་ལྟ་གསུངས་པ་ནང་བཞིན་རྒྱལ་སྤྱིའི་འབྲེལ་ལམ་ཕུད་པའི་ད་དེ་མ་ཡིན་པ་ཡང་སྐུ་ངོ་ལགས་ཀྱིས་ཅིག་གདེང་ཚོད་ཆེན་པོ་ཡོད་ཟེར་ཡ་དེ་ཅིག་གནས་སྟངས་འདྲ་བོ་ག་འདྲ་ཅིག་འོག་ནས་གསུང་གི་ཡོད་ན་དེ། རེད། གོང་དུ་ཞུས་པ་ནང་བཞིན་རེད། སྤྱིར་བཏང་ཅིག་རྒྱལ་སྤྱིའི་གི་འགྱུར་ལྡོག་དེ་ཆེན་པོ་ཞིག་འགྲོ་གི་ཡོད་རེད། ད་གལ་ཆེ་ཤོས་དེ་སྔོན་མ་ད་ལྟ་སྐུ་ངོ་རྒྱ་ཐུར་ལགས་གསུངས་མྱོང་ཡོད་རེད། བོད་པའི་གི་གནད་དོན་དེ་མཐའ་ཡི་རྒྱ་མཚོ་ཆེན་པོའི་ནང་ལ་ཡ་ཨ་ནི་ཆུའི་རྦ་རླབས་དེ་དཀྱིལ་ལ་ཡ་ང་ཚོ་འགྲོ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། མ་ཐིམ་པའི་ཐོག་ནས་རྒྱ་མཚོའི་ནང་ལ་མ་ཐིམ་པའི་ཐོག་ནས་འགྲོ་ཐུབ་པའི་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། འདི་ཞུ་དུས་ག་རེ་ཞུ་དགོས་ཞུས་པ་ཡིན་ན། གང་ལྟར་བོད་པའི་ཆབ་སྲིད་དེ་རྒྱལ་སྤྱིའི་གི་ཆབ་སྲིད་ལ་ཡ་བསྟུན་བྱས། ཨ་ནི་དེའི་ནང་ལོགས་ལ་ང་ཚོ་ག་འདྲས་ད་གྲུ་གཟིངས་བཏང་ཅིག་འགྲོ་དགོས་ཀྱི་འདུག་པས། འདི་ལྟ་ཡ་ཅིག་རེད་བསམ་གྱི་འདུག་སོང་ཙང་འདི་ད་གནད་འགག་ཆེ་ཤོས་ཤིག་རེད། ཁོར་ཡུག་འདི་ད་ང་ཚོ་ནང་ལ་ཡ་ག་སོགས་ཀྱི་བཟང་ཕྱོགས་ཐོག་ལ་འགྲོ་གི་ཡོད་པ་འདི་ད་མངོན་གསལ་དོད་པོ་ཞེ་པོ་ཅིག་ཐོག་འགྲོ་གི་ཡོད་རེད། ག་སོགས་རེད་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་པ་ནས་བཟུང་བྱས་ད་ད་ལྟ་བར་དུ་དངོས་གནས་ཅིག་རྒྱ་ནག་གཞུང་ལ་ཡ་དེ་ནང་བཞིན་གྱི་ག་སོགས་དཀའ་ངལ་འཕྲད་བསྡད་པ་ཅིག་བྱུང་མྱོང་ཡོད་མ་རེད། སོང་ཙང་ད་ད་ལྟ་འདི་མུ་མཐུད་བྱས་འདི་དཀའ་ངལ་འདི་ཆེར་འགྲོ་གི་ཡོད་པ་ཅིག་ཚང་མས་ཀྱིས་མཐོང་བསྡད་ཀྱི་ཡོད། སོང་དེ་འདྲའི་གི་ཁོར་ཡུག་ཅིག་ནང་ལོགས་ལ་ཡ་ད་རྒྱ་ནག་གཞུང་ལ་ཡ་གནོན་ཤུགས་སྤྲད་ཡ་འདི་ང་ཚོ་གོ་སྐབས་ཆེ་ཤོས་ཅིག་རེད་བ། སོང་ཙང་རྒྱ་ནག་གཞུང་ཡིན་པ་ཡིན་ནའི་ད་ཅིག་དཀའ་ངལ་མང་དག་ཞིག་ནང་ནས་དཀའ་ངལ་ཅིག་སེལ་ཐུབ་པ་ཡིན་ན། དེ་ཡང་རྒྱ་ནག་ག་སོགས་བོད་པའི་གི་ཁེ་ཕན་ཙམ་མ་ཡིན་པའི་གི་རྒྱ་ནག་གཞུང་ལ་ཡིན་པ་ཡིན་ནའི་དངོས་གནས་ཅིག་གི་ཕོན་ཆེན་པོའི་ཐོག་ནས་ཁེ་ཕན་ཡོད་བསྡད་པ་ཅིག་ བོད་ནང་ལ་བརྟན་ལྷིང་གི་ཐོག་ལ་ཡིན་པས་ནས་ཁོ་ཚོ་ཁེ་ཕན་ཡོད་བསྡད་པ་ཅིག་རྒྱ་ནག་གི་གྲངས་ཉུང་མི་རིགས་ཀྱི་སྡེ་ཚན་གཞན་པ་ཐོག་ལ་ཡིན་པས་ནས་ཁེ་ཕན་ཡོད་བསྡད་པ་ཅིག་རྒྱ་ནག་རྒྱལ་ཡོངས་ཀྱི་ཨ་ནི་ག་སོང་རེད། བརྟན་ལྷིང་ཐོག་ལ་ཡིན་པས་ནས་ཁེ་ཕན་ཡོད་བསྡད་པ་ཅིག་ཨ་ནི་དེའི་ཐོག་ནས་འཛམ་གླིང་ནང་ལོགས་ལ་རྒྱ་ནག་ལ་ཡང་ལྟ་ཕྱོགས་དེ་ཕྲན་བུ་བཟང་འགྲོ་ཡ་དེ་འདྲའི་རེ་བ་ཡོད་བསྡད་པ་ཅིག་ཨ་ནི་དེ་ཙམ་དུ་ཚད་ཀྱི་མ་རེད། ད་ང་ཚོ་བོད་མིའི་གི་རྩ་དོན་བདེན་མཐའ་དེ་སེལ་ཐུབ་པ་ཡིན་ན། བོད་པའི་གི་གནད་དོན་འདི་བོད་མི་ས་ཡ་6་ཙམ་མ་ཡིན་པའི་གི་ཨ་ནི་འཛམ་གླིང་འདིའི་ནང་ལ་ཡ་ཨ་ནི་བོད་བརྒྱུད་ནང་བསྟན་ཚང་མས་གི་ཡ་བརྩི་བཀུར་ཞུ་ས་གུས་བཀུར་ཞུ་ས་ནི་བླ་ན་མེད་པའི་ད་ཆོས་ཕྱོགས་ཀྱི་དབུ་ཁྲིད་གོང་ས་མཆོག་ངོས་འཛིན་གནང་གི་ཡོད་པ། གོང་ས་མཆོག་དང་གོང་ས་མཆོག་སྒྲིག་འཛུགས་འདི་གི་ཐོག་ནས་ཨ་ནི་འཛམ་བུ་གླིང་ལ་ཡ་ཨ་ནི་ཕན་རླབས་ཆེན་པོ་གནང་ཐུབ་ཀྱི་ཡོད་པ་སོང་ཙང་། གནད་དོན་མང་པོ་ཞེ་པོ་ཅིག་བོད་མི་ས་ཡ་6་ལས་བརྒལ་བའི་གི་གནད་དོན་དེ་འདྲ་ཨ་ནི་རྒྱ་ནག་གཞུང་ལ་ཡིན་པས་ནས་ཁེ་ཕན། རྒྱ་ནག་མི་མང་ལ་ཡིན་པས་ནས་ཁེ་ཕན། ད་བོད་མི་ལ་ཁེ་ཕན་ད་ཞུ་མ་དགོས་པ་ཆགས་ཀྱི་རེད་བསམ་འདུག་སོང་ཙང་དེ་འདྲའི་མང་པོ་ཅིག་གི་ཐོག་ནས་ངས་རྒྱུན་ལྡན་ནས་ཞུ་གི་ཡོད། ད་ལྟ་དོན་དག་རྡོག་རྡོག་དེ་ག་རེ་ཞུས་པ་ཡིན་ན། ཉི་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་གསུངས་ཡོད་རེད། རྒྱ་ནག་དཔོན་རིགས་ཚོ་ཡ་ཨ་ནི་བོད་ཀྱི་གནད་དོན་སེལ་ནས་ཡ་ཆབ་སྲིད་ཀྱི་འདུན་པ་དེ་དགོས་ཀྱི་ཡོད་རེད། Political will དེ། ཆབ་སྲིད་ཀྱི་འདུན་པ་དེ་སླེབས་པའི་ཉིན་མོ་དེ་ནས་ནི་བོད་ཀྱི་དཀའ་རྙོག་སེལ་ལ་ཞེ་དྲག་དུས་ཚོད་འགོར་གྱི་མ་རེད། སོང་ཙང་ད་དེའི་འདུན་པ་དེ་སླེབས་ཐུབ་པ་བྱས་པ་ལ་ཡ་རྒྱལ་སྤྱིའི་གི་ཐོག་ནས་འབྲེལ་ལམ་ག་འདྲ་བཟོ་དགོས་ཀྱི་འདུག་ང་ཚོ་བོད་པ་ནང་ཁུལ་གྱི་ཐོག་ནས་རྒྱ་མི་གཞུང་ལ་ཡ་ཡིད་ཆེས་འཕེར་བ་ཞིག་ག་འདྲ་བཟོ་དགོས་ཀྱི་འདུག་སོང་ཙང་དེ་ཚོ་ད་ཅིག་ཁོར་ཡུག་ག་ཚོད་བསྐྲུན་ཐུབ་པའི་ཐོག་ནས་ང་ཚོ་འབད་བརྩོན་བྱེད་ཡ་ཞིག་རེད་བསམ་གྱི་འདུག་ད་དེ་ལས་གལ་ཆེ་ཅིག་ང་རང་ཚོ་ཆབ་སྲིད་འགོ་ཁྲིད་དེ་ལ་ཡ་སེམས་ཤུགས་ཤིག་དགོས་ཀྱི་ཡོད་རེད། བོད་རྒྱའི་དཀའ་ངལ་སེལ་ཡ་ལ་ཡ་དེ་སེམས་ཤུགས་དེ་ང་ལ་ཡོད་པ་ཙམ་དུ་མ་ཟད། འདས་པའི་གི་ལོ་ད་བཅུ་གྲངས་ལྷག་ནང་ལོགས་ཡིན་པ་ཡིན་ནའི་སོ་སོ་ནས་ཉམས་མྱོང་བྱེད་དུས་སྒང་ལ་ཡ་ནི་རང་བཞིན་གྱི་གདེང་ཚོད་ཅིག་སླེབས་ཡ་དེ་རྒྱུ་མཚན་དེ་རེད་ཞུ་ཡ་ཡིན། ལགས་སོ་སྐུ་ངོ་ལགས། ད་ད་ལྟ་འདི་དྲི་བ་མཐའ་མ་དེ་ཆགས་ཀྱི་ཡོད། དྲི་བ་མཐའ་མ་དེ་ཡིན་ན་དེ་ཡང་ད་ག་རང་བལ་ཡུལ་ནས་རེད་ཤག་ཁོ་རང་གིས་ཨ་ནི་ད་ག་རང་ངག་ཐོག་ནས་དྲི་བ་ཞིག་བཏང་གནང་གི་འདུག་ང་རང་བལ་ཡུལ་ཀ་ཐ་མན་ཌུ་ལ་གནས་སྡོད་བྱེད་མཁན་ཅིག་ཡིན། སྐུ་ངོ་ལགས་ལ་དྲི་བ་གཉིས་པ་དེ་ག་རེ་ཡིན་ཞུ་ན། ད་ང་ཚོ་ཕྱི་སྡོད་བོད་རིགས་ཟེར་ན་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་མཐོ་དམན་བར་གསུམ་དུ། སྐྱ་བོ་ཡིན་ན་འདྲ། སེར་མོ་ཡིན་ན་འདྲ། ལས་བྱེད་ཡིན་ན་འདྲ། སློབ་མ་ཡིན་ན་གང་ལྟར། ལས་གནས་མཐོ་དམན་དང་གོ་གནས་ཡོད་མེད་དང་། དེ་ལ་མ་ལྟོས་པར་ཅིག་ང་ཚོས་མཐོང་པ་དང་མ་མཐོང་བ་དང་། ངམ་ངམ་ཤུགས་ཤུགས་ཀྱིས་ང་ཚོའི་སྤྱི་ཚོགས་ནང་ལ་གསང་བ་ཉི་མ་དང་སོ་པ། འོ་དེ་འདྲའི་མང་པོ་ཅིག་འཛུལ་ནས་སྤྱི་ཚོགས་འདི་དཀྲུག་དཀྲུག་བཏང་ནས་ད་ལྟ་ཟང་ཟང་ལོང་ལོང་དུ་ཆགས་བཞིན་པའི་སྐབས་དེ་ལ་ཨ་ནི་ཁྱེད་རང་གིས་སྲིད་སྐྱོང་གི་འོས་མི་ཁྱེད་རང་ཐོབ་པ་ཡིན་ན། ཨ་ནི་ཁྱེད་རང་གིས་དེ་ཚོ་ཚར་གཅོད་ཡ་དང་ཡང་ན་དེ་ཚོ་ཐེར་འདོན་བྱེད་ཡ་དང་། ཨ་ནི་ཁྲིམས་ལ་གཏུག་ཡ་ཡིན་ན་འདྲ། གང་ལྟར་དེ་ཚོ་མེད་པ་དང་ཉུང་རུ་བཏང་ཡ་དང་འགོག་ཐབས་ལ་ཨ་ནི་འཆར་གཞི་དང་དམིགས་ཡུལ་ག་རེ་ཡོད་ཞུ་རྒྱུ་ཡིན། ལགས་སོ་སྐུ་ངོ། ལགས་ལགས་སོ། ཐུགས་རྗེ་གནང་། དེ་དྲི་བ་དེ་གནད་འགག་ཆེན་པོ་ཞིག་རེད། ལྷག་པར་དུ་དྲི་བ་བཏང་སའི་གི་ཡུལ་དེ་ནང་ལོགས་ལ་ཡ་རྒྱ་མི་སོ་པ་ཁེངས་བསྡད་ཡོད་ད། ད་འདི་དངོས་ཡོད་གནས་ཚུལ་རང་རེད། ད་དེང་སང་རྒྱ་མིའི་སོ་པ་ཟེར་ན་མི་འདུག་རྒྱ་མི་གི་ལས་བྱེད་རང་དངོས་སུ་ཐོན་བྱས་ཨ་ནི་བལ་ཡུལ་གཞུང་གི་ལས་ཁུངས་ཁག་ནང་ལོགས་ལ་ཡ་དེ་ནང་ནས་ཕྱིན་བྱས་ཨ་ནི་གང་ལྟར་ལས་དོན་བྱེད་ཕྱོགས་ཐོག་ལ་ཐེ་བྱུས་མང་པོ་བྱེད་ཀྱི་ཡོད་པ་ཅིག་ད་ཡོངས་གྲགས་རང་ཞིག་རེད་བསམ་གྱི་འདུག་ད་དྲི་བ་འདི་གནད་འགག་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། རྒྱ་ནག་གཞུང་གི་ཐོག་ནས་བོད་མིའི་གི་འཐབ་རྩོད་འདི་རྩ་བ་རང་ནས་མེད་པ་བཟོ་ཡ་གི་ཆེད་དུ་ད་ཁོ་ཚོ་འདས་པའི་ལོ་60་ནང་ལས་འཆར་མང་པོ་ཞིག་བརྩམས་ཀྱི་ཡོད་རེད། དེའི་ནང་ནས་ཁོ་ཚོའི་གི་ལས་འཆར་ཤུགས་ཆེ་ཤོས་ཅིག་ནི་བོད་མིའི་སྤྱི་ཚོགས་ནང་ལ་ཡ་བཞུགས་སྒར་རྡ་རམ་ས་ལ་གཙོས་པའི་ནས་བཟུང་བྱས་ད་བོད་མིའི་འདུས་སྡོད་མང་སའི་གི་ས་གནས་ད་ལྡི་ལི་ཡིན་ན་རེད། བལ་ཡུལ་ཡིན་ན་རེད། ཨ་མི་རི་ཀ་ཡིན་ན་རེད། ད་དེ་ཚོའི་ནང་ལ་ཡ་ཞེ་པོ་ཤུགས་ཆེན་པོ་ཞིག་བཏང་ཡོང་གི་ཡོད་རེད། འདི་བཏང་པ་འདི་ད་ངས་ཀྱི་ཁ་སང་དེ་འདྲའི་གི་དོགས་པ་སྐད་ཆ་ཁྱེར་མ་ད་དངོས་ཡོད་གནས་ཚུལ་རང་ཨ་མི་རི་ཀ་ནང་ལོགས་ལ་གསང་བ་འཇུས་ཡོད་རེད། ད་གསང་བ་འཇུས་པ་འདི་ད་ལྟ་ཁ་སང་རེ་ཅིག་སོ་པ་འཇུས་པ་འདི་དཔེ་མཚོན་ཙམ་ཞིག་རེད་མ་གཏོགས་དེའི་བར་ལ་ཡ་ག་ལ་གང་འཚམ་ཞིག་ཡོད་རེད། ལྡི་ལི་ལ་འཇུས་པ་རེད། བལ་ཡུལ་ནང་གནས་ཚུལ་ཡོད་པ་དེ་ཚོ་ད་བཤད་མ་དགོས་པ་ཞིག་རེད། རྡ་རམ་ས་ལ་ནས་དེ་འདྲ་རེ་ཟུང་འཇུས་པ་གནས་ཚུལ་བྱུང་བསྡད་ཀྱི་ཡོད་རེད། ད་ང་ཚོ་ག་རེ་བསམ་བློ་བཏང་དགོས་ཞུས་པ་ཡིན་ན་རྒྱ་ནག་གཞུང་གིས་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་འབུམ་གཅིག་དང་ད་ཁྲི་གསུམ་ལྷག་ཙམ་མ་གཏོགས་ཡོད་མ་རེད། དེའི་ནང་ནས་ཁོང་ཚོས་གསང་ཉུལ་བཏང་བྱས་བོད་པའི་སྤྱི་ཚོགས་ཀྱི་ག་སོང་བའི་ཅིག་ད་གཏོར་བཤིག་བཏང་ཡ་ཟེར་མི་འདུག་འཆམ་མཐུན་མེད་པ་ཟེར་ཡ་ཟེར་མི་འདུག་ང་ཚོ་བོད་མིའི་འཐབ་རྩོད་ནུས་པ་བཅག་ཡ་ཟེར་མི་འདུག་ད་འདི་ལས་གཞི་ཤུགས་ཞེ་དྲག་བརྩམས་ཀྱི་ཡོད་རེད། ཨ་མི་རི་ཀ་གཞུང་གི་ཉེ་ཆར་དེ་འདྲའི་གནས་ཚུལ་ཐོན་བྱུང་བ། ཨ་རིའི་ནང་ལོགས་ལ་ཡ་རྒྱ་མི་གི་གཞུང་དང་འབྲེལ་བ་ཡོད་བསྡད་པའི་གི་རྒྱ་མི་འབུམ་གསུམ་ལྷག་ཅིག་ཨ་ནི་ཨ་རིའི་ནང་ལོགས་ལ་ཡང་ཡོད་རེད་ཟེར་ཅིག་དེ་ཟེར་དུས་ག་ད་མི་ཚང་མ་སོ་པ་རེད་ཟེར་གྱི་ཡོད་མ་རེད་དེ་ལས་ཡིན་ན་ཡང་སོ་པའི་གི་ལས་འགན་བྱེད་ཐུབ་པའི་གི་ནུས་པ་ཡོད་བསྡད་པ་ཅིག་དེ་འདྲའི་གི་གནས་སྟངས་ཤིག་འདུག་ག་ལ་ང་ཚོ་བོད་མི་ག་སོ་རེད་སྤྱི་ཚོགས་ཆུང་ཆུང་དེ་ནང་ལོགས་ལ་ཡང་ཏན་ཏན་རང་ཨ་ནི་ཅིག་ད་ག་ལ་གང་འཚམ་མང་པོ་ཡོད་པ་ཅིག་ང་ཚོ་བརྗོད་མི་དགོས་པ་ཅིག་རེད་བསམ་འདུག་སོང་ཙང་། སྐབས་རེ་ང་ཚོ་དེ་འདྲ་ཡིན་གྱི་འདུག་རྒྱ་མི་སོ་པ་ཡིན་ན་ག་རེ་ཡོད་རེད་ཟེར་ནས་བཞག་བཞག་ཅིག་རྩ་བ་ཉིད་ནས་བཞག་རྒྱུ་ཡོད་མ་རེད་བསམ་འདུག་ངས་འདི་ག་ལ་དེ་ ག་སོགས་ཅིག་ངས་དཔེ་ཅིག་བཞག་མྱོང་། ང་ཚོའི་ཁང་པ་ཞིག་ནང་ལ་ཡ་ཤིང་གི་འབུ་ཡོད་པ་ཡིན་ན། ཤིང་ཟ་མཁན་གྱི་འབུ་ཅིག་ཡོད་པ་ཡིན་ན། ད་འདི་འབུ་གཅིག་གཉིས་འདུག་ཟ་ཡི་འདུག་བཞག་བཞག་པ་ཡིན་ན། རིམ་པས་རིམ་པས་རིམ་པས་འབུ་དེ་ཡར་འཕེལ་ཕྱིན་བྱས། ཨ་ནི་ཁང་པའི་ཀ་བ་ཁོ་རང་ལོག་འགྲོ་ཡ་གི་ཉེན་ཁ་ཅིག་ཡོད་རེད། སོང་ཙང་དེ་འདྲའི་མ་ཡིན་པའི་ཆེད་དུ་ང་སྲིད་སྐྱོང་ལྟ་བུ་ཆགས་པ་ཡིན་ན། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་རྒྱ་མིའི་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན། བོད་པའི་སྤྱི་ཚོགས་གཏོར་བཤིག་བཏང་ཡག་ཐོག་ལ་ཡ་རྒྱ་མིས་རང་ནས་དངུལ་དངོས་སྤྲད་བྱས་ཨ་ནི་ལས་གཞི་བརྩམ་གྱི་ཡོད་པ་ཡིན་ན། དེ་ཨ་ནི་རྦད་དེ་ད་ཁྱེད་རང་གསུངས་པ་ནང་བཞིན་ངས་རྩ་མེད་བཟོ་ཐུབ་པ་ཟེར་ངས་ཁས་ལེན་བྱེད་ཐུབ་མ་རེད། ཡིན་ནའི་གྲངས་འབོར་དེ་ཞེ་པོ་ཅིག་ཉུང་རུ་བཏང་ཐུབ་ཡ་ངས་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ་ཡིན། དེ་ཞུ་སྟངས་དེ་ཡང་ཅིག་ང་ཚོ་བོད་པ་གཅིག་པོ་ཅིག་གིས་འདི་ཐུབ་ཀྱི་རེད་པས་ཞུས་པ་ཡིན་ན། ངས་འདི་ཐུབ་ཀྱི་རེད་བསམ་བསམ་ར་བ་ཞིག་དྲན་གྱི་མེད། རེད་པ། དེ་སྔ་ཡིན་པ་ཡིན་ནའི་ང་རང་ཚོ་བོད་པ་གཅིག་པོ་གཅིག་གིས་རྒྱ་མི་གསང་ཉུལ་འཇུས་བྱས་ཨ་ནི་རྦད་བཏོན་པ་རེད་ཟེར་དེ་འདྲའི་ད་གནས་ཚུལ་གོ་ཡ་ཧ་ལམ་ད་རེ་ཟུང་ཞིག་ཡོད་རེད་མ་གཏོགས་དཀོན་པོ་ཞིག་རེད། སོང་ཙང་རྒྱ་གར་ནང་ལ་ཡིན་པ་ཡིན་ནའི་རྒྱ་གར་གྱི་གསང་བའི་གི་སྡེ་ཚན་དངོས་གནས་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ཨ་མི་རི་ཀ་ཡིན་ན་དེ་དེ་བཞིན་གྱི་ཤུགས་ཆེན་པོ་ཞེ་དྲག་ཡོད་རེད། སོང་ཙང་གཞུང་ལ་ཡང་འབྲེལ་ལམ་ཞུས་བྱས་ཨ་ནི་ཅིག་རྒྱ་མིའི་གསང་ཉུལ་དེ་ག་འདྲས་མེད་པ་བཟོ་དགོས་ཀྱི་འདུག་ད་དེང་སང་དུས་ཚོད་ནང་ལ་ཡང་གསང་ཉུལ་དེ་ཚོ་ཆེད་དུ་མངགས་བྱས་ས་གནས་ནང་ལ་ཡོང་དགོས་ཀྱི་ཡོད་མ་རེད། ཡང་དྲ་ལམ་གྱི་ཐོག་ནས་གསང་ཉུལ་བྱེད་དེ་ངས་དེ་འདྲའི་ག་ལ་གང་འཚམ་བྱོས་རེད། སྤྱི་ཚོགས་ནང་ལ་ཡང་གཏོར་བཤིག་བཏང་ཡ་དང་དཀྲུག་ཤིང་བཏང་ཡ་དེ་དྲ་ལམ་སྤྱི་ཚོགས་དྲ་ལམ་དེ་བེད་སྤྱོད་ཤུགས་ཆེན་པོ་ཞེ་དྲག་བཏང་བསྡད་མཁན་ཡོད་རེད། ད་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཡང་དྲ་ལམ་མཁས་པ་དེ་འདྲས་ཨ་ནི་རྦད་དེ་དམིགས་བསལ་གྱི་ག་སོ་ད་བཀོད་སྒྲིག་བྱས་བྱས་དེ་ཚོའི་ཐོག་ལ་ཉམས་ཞིབ་བྱེད་ཡ་དང་ཐེར་འདོན་བྱེད་ཡ་དེ་ཚོའི་ལས་འཆར་དེ་བརྩམས་དགོས་རེད་གསུངས་འདུག་བརྩམས་པ་ཙམ་དུ་མ་ཟད་དེ་འདྲའི་བྱུང་པ་ཡིན་ན། ད་བྱུང་པ་ཡིན་ན་མ་རེད། བྱུང་ཐུབ་ཀྱི་རེད། ཐུབ་པ་ཡིན་ན་དེ་ཚོས་ང་ཚོ་མི་མང་ལ་ཡང་མངོན་གསལ་དོད་པོ་གི་ཨ་མི་རི་ཀ་གཞུང་གིས་ག་འདྲའི་མངོན་གསལ་དོད་པོ་བཟོ་གི་འདུག་རེད་བ། དེ་ནང་བཞིན་ང་ཚོ་ཡིན་པ་ཡིན་ན་མི་མང་ནང་ལ་ང་ཚོ་སྤྱི་ཚོགས་ནང་ལ་མངོན་གསལ་དོད་པོ་གི་ཐོག་ནས་གསལ་བསྒྲགས་བྱེད་དགོས་ཡ་དང་མི་མང་གིས་ངོ་ཤེས་དགོས་ཡ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་གསུངས་འདུག་དེ་ཚོ་ལ་ཡང་སྣང་མེད་བཞག་ཡ་དེ་རྩ་བ་ནས་མ་རེད། དེའི་གི་ཐོག་ནས་ང་ཚོ་སྤྱི་ཚོགས་ཀྱི་ནུས་པ་ཁོ་རང་ཉམས་རྒུད་བཏང་ཡ་གི་ཉེན་ཁ་ཡོད་པ་ཅིག་ངས་དེ་འདྲ་ཞིག་མཐོང་བསྡད་ཀྱི་ཡོད། ལགས་སོ་སྐུ་ངོ་ལགས། ད་ང་ཚོའི་མི་མང་རང་བཞིན་གྱི་དྲི་བ་དྲིས་ལན་གྱི་ལེ་ཚན་འདི་མཚམས་འདི་ནས་བཞག་ཡ་ཡིན། ཨ་ནི་ངས་བོད་ཀྱི་དུས་བབ་ཀྱི་ལས་བྱེད་ཡོངས་ཀྱི་ཚབ་ཞུས་ཏེ། སྐུ་ངོ་མཆོག་གི་སྐུ་གཟུགས་གསལ་ཐང་དང་ཨ་ནི་མ་འོངས་པ་གི་བྱ་བ་ཐམས་ཅད་ལམ་ལྷོང་ཡོང་བའི་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས་སྐུ་ངོ་ལགས། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ་སྐུ་ངོ་ལགས།